ལགས་སོ་ད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་གནང་བར་ཞུ། ད་གང་ཞིག་གསན་པར་བྱ་བའི་གི་ཆོས། ཐེག་པ་ཆེན་པོའི་རྒྱུད་བླ་མའི་གི་བསྟན་བཅོས་ལས། མཚན་དོན་གོང་དུ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་ལ། བསྡུས་དོན་ལུས་རྣམ་གཞག་ཚིག་དོན་ཡན་ལག་རྒྱས་བཤད། མཇུག་ཡོངས་སུ་རྫོགས་པའི་གི་བྱ་བ་དེ། རྩ་བའི་ས་བཅད་རྣམ་པ་གསུམ་ཡོད་པ་ལས་གཉིས་པ་བཤད་པའི་སྐབས། དང་པོ་བསྡུས་དོན་ལུས་རྣམ་གཞག་བཤད་པའི་སྐབས། རེད། བསྡུས་དོན་ལུས་རྣམ་གཞག་དེ་ད་ཁ་སང་དེ་རེད། རྡོ་རྗེ་གནས་བདུན་བསྟན་པ། གནས་བདུན་མདོ་ཙམ་བྱ་བ། དེ་དག་གི་འགྲེལ་བཤད་པ་ཟེར་གསུངས་བཤད་དེ་བྱས། ད་ཚིག་དོན་ཡན་ལག་རྒྱས་པ་བཤད་པ་དེ་ལ། རྡོ་རྗེ་གནས་བདུན་པོ་དེ་ཁ་སང་མདོ་བསྟན་ནས། རྡོ་རྗེ་གནས་བདུན་ཟེར་ན་ག་རེ་རེད། བརྗོད་བྱ་རྡོ་རྗེ་གི་རྟོགས་པའི་གི་དོན་བདུན། རྗོད་བྱེད་རྡོ་རྗེ་གི་གནས་བདུན་ཟེར་གཉིས་བཤད་ཀྱི་འདུག་བ། ད་བརྗོད་བྱ་རྟོགས་པའི་གི་དོན་བདུན་ཟེར་གྱི་དེ་སངས་རྒྱས་ནས་འཕྲིན་ལས་ཀྱི་བར་དུ། དེ་ནས་ག་ཟེར་གི་རེད། རང་ལས་རྒྱུད་ཐ་དད་དུ་གྱུར་པའི་གི་ད་སངས་རྒྱས་ཆོས་དགེ་འདུན། ཨ་ནི་རང་གི་རྒྱུད་ལ་ཡོད་པའི་གི་བདེ་བར་གཤེགས་པའི་སྙིང་པོ། བདེ་གཤེགས་སྙིང་པོ། དེ་ནས་བྱང་ཆུབ་ཡོན་ཏན། འཕྲིན་ལས་དེ་ཚོ་བཤད་ཀྱི་ཡོད་རེད། ཡོད་ཀྱི་བརྗོད་བྱ་དེ། དངོས་གནས་ཀྱི་བརྗོད་བྱ་འདྲ་བོ་དེ་དེ་རེད། ད་དེ་ཡི་ཞེན་པའི་བརྗོད་བྱ་ཟེར་དགོས་རེད་བ། ཚད་མ་ནང་བཤད་ན་ཞེན་པའི་བརྗོད་བྱ་དང་དངོས་ཀྱི་བརྗོད་བྱ་ཟེར་གཉིས་ཡོད་བ། ཞེན་པའི་བརྗོད་བྱ་དེ་དེ་རེད། ང་ཡོད་དགོས། ད་དངོས་ཀྱི་བརྗོད་བྱ་དེ་རང་གི་སྒྲ་རྟོག་གི་ཡུལ་དུ་གྱུར་པའི་གི་རྡོ་རྗེ་གནས་བདུན་པོ་དེ་སོ་སོ་བློ་ངོ་ལ་འཆར་རྒྱུ་ཡོད་པ། རྟོགས་རྒྱུ་ཡོད་པ། དངོས་གནས་རྟོགས་པའི་གི་རྡོ་རྗེ་དོན་རྡོ་རྗེ་གནས་བདུན་ཟེར་རྒྱུ་དེ། སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་ཐུབ་ཀྱི་ཡོད་མ་རེད། དོན་བཤད་ཀྱི་ཚུལ་གྱིས་རེད་མ་གཏོགས་པའི་གི་དངོས་སུ་རྟོགས་ཐུབ་ཀྱི་ཡོད་མ་རེད། དཔེར་ན། ནམ་མཁའི་གི་ཟླ་བ་ལྟ་བ་ལ་ཆུ་ནང་གི་ཟླ་བ་ལྟ་བ་ཡིན་ན། ཨ་ནི་ཅིག་མཚོན་དོན་ཙམ་ཤེས་ཀྱི་རེད་བ། དཔེར་ན། མི་འདྲ་བོ་ཅིག་གི་པར་ཞིག་མཐོང་བ་ཡིན་ན། མི་དེ་དངོས་མ་ཡིན་ན་ཡང་མི་གི་རྣམ་པ་ག་འདྲ་ཡོད་མེད་དེ་ཧ་གོ་གི་རེད་བ། དེ་ག་ནང་བཞིན་གྱི་རྡོ་རྗེ། རྟོགས་པའི་རྡོ་རྗེ་དོན་བདུན་དེ་སོ་སོ་སྐྱེ་བོ་རྣམས་ཀྱིས་དངོས་སུ་རྟོགས་ཐུབ་ཀྱི་མ་རེད། ཤིན་ཏུ་ཟབ་པོ་རེད། འཕགས་པའི་གང་ཟག་རྣམས་ཀྱི་སྤྱོད་ཡུལ་རེད། ཡིན་ན་ཡང་། ད་དེ། སྒྲ་རྟོག་གི་ཡུལ་དུ་གྱུར་དགོས་ཀྱི་ཡོད་རེད། སྒྲ་རྟོག་གི་ཡུལ་དུ་གྱུར་དགོས་པ་ཡིན་དུས། དེ་ནས། སྒྲ་རྟོག་གི་ཡུལ་དུ་གྱུར་པའི་གི་དོན་སྤྱི་ཙམ། གཅིག་ད་བློ་ཡུལ་དུ་གྱུར་གྱི་ཡོད་པ། ཐོས་བསམ་གྱི་ཡུལ་དུ་གྱུར་གྱི་ཡོད་པ། འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེའི་རྗོད་བྱེད་རྡོ་རྗེ་གནས་བདུན་ཟེར་གྱི་དེ་རྗོད་བྱེད་དེའི་གི་བརྗོད་བྱ་རྟོགས་པའི་གི་རྡོ་རྗེ་དོན་བདུན་པོ་དེ་རྗོད་བྱེད་སྟོན་པའི་གི་མིང་ཚིག་གི་ཡི་གེ་གི་རྣམ་པ་དེ། ད་མིང་ཚིག་གི་ཡི་གེ་གི་རྣམ་པ་དངོས་གནས་དེ། རྗེ་བཙུན་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་ལ་ག་རེ་གསུངས་ཡོད་ན། དེའི་སྐབས་ཀྱི་འཕགས་པ་ཐོགས་མེད་ཀྱི་བློ་ངོ་ལ་མིང་ཚིག་གི་རྣམ་པ་ཅན་གྱི་ཤར་ཡོད་རེད་བ། འོ་དེ་རེད་ད། རྗེ་བཙུན་བྱམས་པ་མགོན་པོ་གི་གསུང་དངོས་གནས་དེ་དེ་རེད་དེ་རེད་ད། ད་རྗེ་བཙུན་བྱམས་པ་མགོན་པོ་གི་གསུང་དེའི་གི་ཨ་ནི་རྣམ་པ་དེ་འཕགས་པ་ཐོགས་མེད་ཀྱིས་ད་གཅིག་སློབ་མ་གཅིག་ལ་གསུངས། གཅིག་ལ་གཅིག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 ་གསུངས། དེ་འདྲ་བོ་དེ་ད་ལྟ་བར་དུ་ང་ཚོ་ཡོད་པ་རེད་ད། དེ་འདྲ་བོ་འདྲ་བོ་དེ། རྗོད་བྱེད་ཀྱི་ཚིག་ཟེར་ཡ་དེ་ག་རེ་རེད་ཟེར་ན། རྗོད་བྱེད་ཚིག་དངོས་གནས་དེ་ད་ངས་འཆད་པ་པོ་གི་རྒྱུད་བླ་མའི་གི་བསྟན་བཅོས་མར་བཤད་དུས་ཉན་པ་པོ་གི་བློ་ངོ་ལ་སྒྲ་སྤྱི་དང་དོན་སྤྱི་གི་རྣམ་པ་ཅིག་ཤར་ཡ་ཡོད་རེད་བ། སངས་རྒྱས་ཟེར་གྱི་དེ་འདི་འདྲ་རེད་ཟེར་དུས་ཨ་ནི་ཁྱོད་ཚོ་གི་བློ་ངོ་ལ་རྟོག་པའི་གི་བློ་ངོ་ལ་སྒྲ་སྤྱི་དོན་སྤྱི་གི་རྣམ་པ་ཅིག་ཤར་གི་འདུག་བ། སངས་རྒྱས་ཟེར་གྱི་འདི་འདྲ་ཡིན་ས་རེད་ཡ་བསམ་བསམ་ཞིག་དེ་རྗོད་བྱེད་དེ་དེ་རེད་ད། ངེད་ཀྱི་བཤད་ཡ་གི་སྒྲ་རང་མཚན་པ་དེ་རྗོད་བྱེད་རེད་གི་ཡོད་མ་རེད། སྒྲ་རང་མཚན་པ་དེ་ཁྱོད་ཚོ་ཉན་ཤེས་ཀྱིས་ཐོས་ཀྱི་རེད་བ། ཉན་ཤེས་ཀྱིས་ཐོས་ནས་ཐོས་པའི་གི་རྗེས་སུ་ཐག་གཅོད་བྱེད་མཁན་འདྲ་བོ་དེ་རྟོག་པ་གིས་བྱེད་དགོས་རེད། ཡིད་ཀྱི་རྣམ་པར་ཤེས་པ་རྟོག་པས་གི་ ད་འདི་ཡག་པོ་རེད། འདི་ངན་པ་རེད། འདི་གཅིག་གཅིག་རེད། འདི་གཉིས་གཉིས་རེད། འདི་སངས་རྒྱས་རེད། འདི་ཆོས་རེད། འདི་དགེ་འདུན་རེད་ཟེར་ཡར་མར་ཐག་གཅོད་བྱེད་མཁན་དེ་རྟོག་པ་གིས་བྱེད་དགོས་ཀྱི་རེད། ང་ཚོ་ནང་པའི་གི་ཆོས་ནང་བཤད་སྟངས་དེ། ད་དེང་སང་སློབ་གྲྭ་དེ་འདྲའི་ནང་བཤད་དུས་ཐག་གཅོད་དེ་ཀླད་པ་གིས་བྱེད་ཀྱི་རེད་ཟེར་གི་འདུག་བ། མིག་གིས་ཕ་གི་མཐོང་ཚར་ནས་འོད་ཀྱིས་མིག་མཐོང་ཚར་རེད། ཐག་གཅོད་དེ་ཀླད་པ་གི་ནང་ལ་ག་ཅིག་བྱེད་ཀྱི་རེད་ཟེར་གི་འདུག་བ། ང་ཚོ་དེ་བཤད་གི། ང་ཚོའི་ཉན་ཤེས་ཀྱིས་ཐོས་ཡོད་ན་རེད། མིག་གིས་མཐོང་ཡོད་ན་རེད། དེ་རྟོག་མེད་རེད། རྟོག་མེད་ཀྱིས་མཐོང་ཚར་དེ་དེའི་ངེས་ཤེས་དྲངས་ནས་ཐག་གཅོད་དེ་ཡིད་ཀྱི་རྣམ་པར་ཤེས་པའི་རྟོག་བཅས་ཀྱིས་ཡིད་དགོས། རྟོག་བཅས་ཀྱིས་བྱེད་འོང་དུས་རྟོག་བཅས་ཀྱི་བློ་ངོ་ལ་མིང་ཚིག་གི་རྣམ་པ་ཅིག་ཤར་གྱི་ཡོད་རེད་བ། རྟོག་པའི་གི་བློ་ངོ་ལ་མིང་ཚིག་གི་རྣམ་པ་ཤར་དུ་ཡོད་པ་དེ་ད་དེ་རྗོད་བྱེད་ཟེར་དེ་རེད། རྗོད་བྱེད་རྡོ་རྗེའི་གནས་བདུན་དེ། མིང་ཚིག་གི་རྣམ་པ་ཅན་གྱི་བློ་ངོ་ལ་ཤར་བསྡད་ཡ་དེ། སངས་རྒྱས་དཀོན་མཆོག་ཟེར་གྱི་འདི་འདྲ་རེད། ཆོས་དཀོན་མཆོག་འདི་འདྲ་རེད་བསམ་བསམ་གི་ཅིག་བློ་ངོ་ལ་ཤར་བསྡད་ཡ་དེ། ཁྱོད་རང་གི་བློ་ངོ་ལ་ཉན་པ་པོ་གི་བློ་ངོ་ལ་ཤར་བསྡད་ཡ་དེ་ཨ་ནི་རྗོད་བྱེད་རེད། དེ་གི་གོ་གི་ཡོད་རེད་བ། གོ་བྱེད་བྱེད་གི་ཡོད་རེད་བ། དེའི་གི་དངོས་གནས་དེ་རྡོ་རྗེ་གནས་བདུན་དེ་མ་རེད་དེ། དེ་ལ་བརྟེན་ནས་ཨ་ནི་རྡོ་རྗེ་གནས་བདུན་དེ་རྟོགས་གི་ཡོད་རེད་བ། ད་ག་ཟེར་གི་རེད། དོན་སྤྱི་གི་ཚུལ་གྱིས་རྟོགས་གི་ཡོད་རེད་བ། སོ་སོ་སྐྱེ་བོ་ན་དོན་སྤྱི་གི་ཚུལ་གྱིས། དངོས་སུ་ད་རྟོགས་ཐུབ་ཀྱི་ཡོད་མ་རེད་དེ། དོན་སྤྱི་གི་ཚུལ་གྱིས་རྟོགས་ཀྱི་ཡོད་རེད། འོ་དེ་ཤེས་དགོས། དེ་ལ་རྗོད་བྱེད་རྟོག་པའི་གི་རྡོ་རྗེ་གནས་བདུན། ད་འདི་གནས་ཟེར་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནས་ཟེར་ན་དེ་རྟེན་རེད་ཟེར། གཞི་རེད་ཟེར་གི་འདུག་རྟེན་གནས་ཟེར་ག་རེ་རེད་ཟེར་ན། རྗོད་བྱེད་དེ་ལ་བརྟེན་ནས་བརྗོད་བྱ་དོན་དུ་རྟོགས་ཀྱི་རེད། རྗོད་བྱེད་དེ་ག་རང་ད་ལྟ་མིང་ཚིག་གི་རྣམ་པ་ཅན་དེ་ག་རང་ཁོ་བརྗོད་བྱ་གི་དོན་དུ་མ་རེད། བརྗོད་བྱ་གི་དོན་དུ་མ་རེད་དེ། དེ་ལ་མ་བརྟེན་ན་བརྗོད་བྱ་གི་དོན་རྟོགས་རྒྱུ་མ་རེད། ད་དཔེར་ན་ད་ལྟ་རྗོད་བྱེད་ཀྱི་བློ་ངོ་ལ་ཤར་བསྡད་པ་དེའི་གི་ཨ་ནི་ག་ཟེར་གི་རེད། ཐོས་བསམ་གྱི་ཤེས་རབ་ཟེར་གི་རེད། ཐོས་བྱུང་གི་ཤེས་རབ། ཐོས་པ་ལ་བརྟེན་ནས་བྱུང་བའི་གི་ཤེས་རབ། ཐོས་པ་ལ་བརྟེན་ནས་ཨ་ནི་འདི་འདྲ་འདི་འདྲ་རེད་བསམ་བསམ་སོ་སོ་བློ་ངོ་ལ་ཐག་གཅོད་ཅིག་ཡོང་དགོས་རེད་བ། བློ་ངོ་ལ་ཅིག་ཐག་བཅད་ནས་འདི་རེད། འདི་སངས་རྒྱས་ཟེར་གི་རེད། འདི་ཆོས་ཟེར་གི་རེད་བསམ་བསམ་ཅིག་ཤེས་པའི་ཤེས་རབ་ཅིག་ཡོང་གི་འདུག་བ། འོ་དེ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་གི་རེད། ད་དེ་ཐག་གཅོད་ནས་སྒྲོ་འདོགས་གཅོད་ནས་ཨ་ནི་བསྒོམས་པ་ཡིན་ན་ད་སྒོམ་བྱུང་གི་ཤེས་རབ་ཟེར་གྱི་དེ་ཡོང་ཡ་ཡོད་རེད། སྒོམ་བྱུང་གི་ཤེས་རབ་དེ་ལ་བརྟེན་ནས་གི་དེ་ནི་རྡོ་རྗེ་གནས་བདུན་དངོས་སུ་རྟོགས་ཐུབ་ཀྱི་ཡོད་རེད། རྡོ་རྗེ་གནས་བདུན་དུ་དངོས་སུ་རྟོགས་ཐུབ་ཀྱི་ཡོད། འོ་དེ་རེད། ད་དང་པོ་ཐོས་བྱུང་གི་ཤེས་རབ་དེ་མེད་ན་བསམ་བྱུང་གི་ཤེས་རབ་དེ་ཡོང་ཡ་མེད། བསམ་བྱུང་གི་ཤེས་རབ་དེ་མེད་ན་སྒོམ་བྱུང་གི་ཤེས་རབ་དེ་ཡོང་ཡ་མེད། སྒོམ་བྱུང་གི་ཤེས་རབ་དེ་མེད་ན་རྡོ་རྗེ་གནས་བདུན་དེ་དངོས་སུ་རྟོགས་ཐུབ་ཀྱི་མ་རེད། དེ་ཡིན་དུས་རྡོ་རྗེ་གི་གནས་བདུན་དངོས་སུ་རྟོགས་པ་རྟོགས་མཁན་དེ་སྒོམ་བྱུང་གི་ཤེས་རབ་དེ་རེད་དེ། དེའི་རྒྱུ་དེ་ཐོས་བྱུང་གི་ཤེས་རབ་རེད། ཐོས་བྱུང་མ་རེད། བསམ་བྱུང་གི་ཤེས་རབ་རེད། བསམ་བྱུང་གི་ཤེས་རབ་ཀྱི་རྒྱུ་དེ་ཐོས་བྱུང་གི་ཤེས་རབ་རེད། དེ་ཡིན་དུས་ཐོས་བྱུང་གི་ཤེས་རབ་དེ་ད་ལྟ་རྗོད་བྱེད་རྡོ་རྗེ་གནས་བདུན་གནས་ཟེར་གྱི་ཁོ། རྟེན། རྒྱུ། གཞི་འདྲ་བོ་ཅིག་ཡིན་དུས་དེ་ལ་རྡོ་རྗེ་གནས་ཟེར་གྱི་ཡོད་རེད་ཟེར་བ་དེ་རེད། འོ་དེ་རྡོ་རྗེ་གནས་ཟེར་གྱི་རྗོད་བྱེད། རྡོ་རྗེ་གི་གནས་བདུན། བརྗོད་བྱ་རྟོགས་པའི་གི་རྡོ་རྗེ་གནས་བདུན། དེ་ཡག་པོ་ངོས་འཛིན་བྱེད་པ་ཅིག་བརྗོད་བྱ་དང་རྗོད་བྱེད་ཁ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 ་འདུག་བ། དེ་དེ་ཚོ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་མིང་ཚིག་གི་རྣམ་པ་ཅན་ཆ་དེ་གི་དེ། དཔེར་ན་མངོན་པའི་གི་ནང་དུ་ལ་བཤད་པ་ཡིན་ན་འགའ་ཞིག་དེ་ལྡན་མིན་འདུ་བྱེད་རེད་ཟེར་གི་རེད། ལྡན་མིན་འདུ་བྱེད། མིག་གམ་ཚིག་ཡིན་དེ་དག་ནི། གཟུགས་དང་འདུ་བྱེད་དག་ཏུ་འདུས་ཟེར་བ་མངོན་པ་མཛོད་ཀྱི་ནང་དུ། འགའ་ཞིག་གིས་རྣམ་པར་རིག་བྱེད་ཀྱི་སྒྲ་རང་མཚན་པ་དེ་རེད། སྒྲ་དེ་ལ་རྣམ་པར་རིག་བྱེད་ཀྱི་སྒྲ་དང་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་གྱི་ཡོད་རེད། རྣམ་པར་རིག་བྱེད་ཀྱི་སྒྲ་ཟེར་དེ་སྒྲ་དེ་རེད། སྒྲ་རང་མཚན་པ་དེ་རེད། མདོ་སྡེ་པ་ཁ་ཤས། ཁ་ཤས་མ་རེད། དེ་ལྡན་མིན་འདུ་བྱེད་རེད། ཡིན་ན་ཡང་དེ་འདྲའི་གི་ལྡན་མིན་འདུ་བྱེད་དང་སྒྲ་རང་མཚན་པ་གི་སྐད་ཆ་ཡོད་མ་རེད་དེ། གང་ལྟར་ཐེག་པ་ཆེན་པོའི་གི་ལུགས་ལ་ཡང་ཁོ་བློ་ངོ་ལ་ཤར་བསྡད་ཡ་གི་རྟོག་པའི་བློ་ངོ་ལ་ཤར་བསྡད་པ་གི་སྣང་རུང་རྣམ་པའམ་དོན་སྤྱི་གི་རྣམ་པ་ཅིག་ད་རྗོད་བྱེད་དེ་ཡིན་དགོས་པ་རེད། རྗོད་བྱེད་བཞག་འདི་དེ་འདྲ་བཞག་དགོས། ཐ་སྙད་ལ་ཡོད་བསྡད་པ་དེ། རྗོད་བྱེད་ཀྱི་ཚིག་དེ་དེ་རེད། འོ་བརྗོད་བྱ་རྗོད་བྱེད་ཟེར་གྱི་དེ་རེད། ད་དེ་འདྲ་བོ་གི་ཁ་སང་གོང་དུ་གང་ལྟར་དེ་གི་བསྡུས་དོན་ལུས་རྣམ་གཞག་བྱས་ནས་རྡོ་རྗེ་གནས་བདུན་དེ་འདི་འདྲ་འདི་འདྲ་རེད་ཟེར་བ། ད་རྡོ་རྗེ་གནས་བདུན་དེ་ག་བ་ནས་བསྟན་པ་རེད་ཟེར་ན། གནས་བདུན་མདོ་དང་སྦྱར་བ་ཟེར་དུས་ཨ་ནི་མདོ་སོ་སོ་ནས་བསྟན་སྟངས། མདོ་གཅིག་གི་ནང་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་གི་མདོ་ཡི་ནང་དུ་རྡོ་རྗེ་གནས་བདུན་ཆ་ཚང་བསྟན་སྟངས། འོ་དེ་ཚོ་ཅིག་མར་བཤད་པ་རེད། དེ་ནས་རྡོ་རྗེ་གནས་བདུན་གྱི་གྲངས་ངེས་པ། རྡོ་རྗེ་གནས་བདུན་གྱི་གོ་རིམ་ངེས་ཚུལ། དེ་ཚོ་བཤད་པ་རེད། ད་བསྡུས་དོན་ལུས་རྣམ་གཞག་དེའི་ནང་དུ། ད་དེ་རིང་ཚིག་དོན་ཡན་ལག་རྒྱས་བཤད་བྱེད་རེད་བ། ད་དེ་རྒྱས་པ་བཤད་ཀྱི་རེད། མར་རྒྱས་བཤད་བྱེད་དུས། རྒྱས་བཤད་བྱེད་དུས། འབྲས་བུ་དཀོན་མཆོག་གསུམ་བཤད་པ་དང་རྒྱུ་ཁམས་སོགས་བཞི་བཤད་པ་རྣམ་པ་གཉིས་བྱས། དང་པོ་འབྲས་བུ་དཀོན་མཆོག་གསུམ་བཤད་པ་རེད། དཀོན་མཆོག་གསུམ་དེ་ལ་དཀོན་མཆོག་གསུམ་པོ་སོ་སོའི་གི་ངོ་བོ་བཤད་པ་དང་། གནས་སྐབས་སྐྱབས་གསུམ་དུ་བཤད་པ། མཐར་ཐུག་སྐྱབས་གཅིག་ཏུ་བསྡུས་པ། དཀོན་མཆོག་གི་སྒྲ་དོན་བཤད་པ་ཟེར་ནས་བཞི། ཀུན་མཁྱེན་རོང་སྟོན་ཆེན་པོའི་འགྲེལ་པ་ནང་ས་བཅད་བཞི་བཞག་འདུག་དེ་ཡིན་དུས་དང་པོ། དཀོན་མཆོག་གསུམ་པོའི་གི་ སོ་སོའི་གི་ངོ་བོ་ཤེས་པ། ད་དེ་སངས་རྒྱས་དཀོན་མཆོག་ཤེས་པ། ཆོས་དཀོན་མཆོག་ཤེས་པ། དགེ་འདུན་དཀོན་མཆོག་ཤེས་པ་དེ་འདྲ་བཤད་ཀྱི་ཡོད་རེད། ད་སངས་རྒྱས་དཀོན་མཆོག་ཟེར་གྱི་དེ་ག་རེ་རེད་ཟེར་ན་ཟེར་འདི་ནི་མ། ནམ་རྒྱུན་ང་ཚོ་ད་སྐྱབས་འགྲོ་བཤད་ཀྱི་རེད་བ། སྐྱབས་འགྲོ། སྐྱབས་འགྲོ་བཤད་ཡོང་དུས་ཁུངས་གཏུགས་ས་འདྲ་བོ་ཡག་ཤོས་དེ་རྒྱུད་བླ་མ་འདི་ལུང་དྲངས་ཀྱི་ཡོད་རེད་ད། རྒྱུད་བླ་མ་གི་ནང་དུ་ད་སྐྱབས་འགྲོ་གི་རྣམ་གཞག་དེ་རྒྱས་ཤོས་དེ་སྐྱབས་འགྲོ་གི་བཤད་པ་རེད། ད་གཞུང་གཞན་དག་ག་རེ་ཡིན་ན་ཡང་མདོ་ཡི་གི་ནང་དུ་རྒྱུད་བླ་མ་ལས་ལྷག་ཟེར་གྱི་སྐྱབས་འགྲོ་བཤད་ས་ཡོད་མ་རེད། ད་སྐྱབས་འགྲོ་གི་རྣམ་གཞག་ཡག་ཤོས་དེ་རྒྱུད་བླ་མ་གི་བཤད་ནས་དེའི་ཁུངས་དྲངས་ནས་ཕྱིས་སུ་ང་ཚོ་ད་ཁྲིད་ཡིག་དེ་ཚོ་ཆོས་ལུགས་སོ་སོའི་གི་སྔོན་འགྲོ་གི་ཁྲིད་ཡིག་ཡོད་རེད་བ། སྔོན་འགྲོ་ཁྲིད་ཡིག་བཤད་ཡོང་རེད། དེ་ནས་ལུང་ཚང་མ་རྒྱུད་བླ་མ་གི་ལུང་དེ་ཚོ་དྲངས་ནས་མར་བཤད་ཡོང་གི་ཡོད་རེད། རྒྱུད་བླ་མའི་ཁུངས་སུ་ད་འདི་ཚོ་ནང་ལྟ་ཐུབ་ན་དེ་ནི་དཔེ་ཡག་པོ་ཡོད་རེད། དེ་ཡིན་དུས་དང་པོ་ད་སྐྱབས་འགྲོ་གི་སྐྱབས་ཡུལ་གསུམ་གྱི་བཞག་དགོས་རེད་བ། སྐྱབས་སུ་འགྲོ་ས་གི་ཡུལ་ག་རེ་ཟེར་ན་རང་ལས་ཐ་དད་དུ་གྱུར་པའི་གི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་རེད། ད་སངས་རྒྱས་དཀོན་མཆོག་ཟེར་གྱི་ག་རེ་རེད་ཟེར་ན། སངས་རྒྱས་ལ། ཉན་ཐོས་ཀྱི་ལུགས་ལ་སངས་རྒྱས་ལ་གཟུགས་སྐུ་དང་ཆོས་སྐུ་ཟེར་གཉིས་མ་ཟེར་ཡོད་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་སྐད་ཆ་ཡོད་མ་རེད། ཉན་ཐོས་ཐེག་དམན་གྱི་ལུགས་ལ། གཟུགས་སྐུ་ག་རེ་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ། ད་ང་ཚོ་རྒྱ་གར་ལ་མཛད་པ་12ཀྱི་ཚུལ་བསྟན་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་མཁན་གྱི་ཤཱཀྱ་ཐུབ་པ་ཡོད་རེད་བ། དེ་རེད། དེ་ཁོང་རང་ག་རེ་རེད་ཟེར་ན་གཟུགས་པོ་དེ་སྔ་མའི་སྐྱེ་བ་སྔ་མའི་ལས་ཉོན་གྱིས་ནས་གྲུབ་བཞག་པ་ཞིག་ཡིན་དུས་ཁོ་སྡུག་བདེན་གྱི་རང་བཞིན་དོ་ཡ། དེ་སྐྱབས་སུ་འགྲོ་ས་དེ་མ་རེད་ཟེར་གྱི་རེད་ཉན་ཐོས་ཀྱི། དེ་གཟུགས་པོ་དེ་ཁོ་ག་རེ་ཟེར་ན་སྔ་མའི་ལས་ཉོན་གྱིས་གྲུབ་བཞག་པ་ཅིག་རེད། སྐྱབས་སུ་འགྲོ་ས་སངས་རྒྱས་རེད་དེ། སངས་རྒྱས་དང་སངས་རྒྱས་ཀྱིས་བྱས་པའི་ཆོས་ཟེར་གཉིས་བཤད་རེད། སངས་རྒྱས་དང་སངས་རྒྱས་བྱས་ཆོས། སངས་རྒྱས་རེད། ཤཱཀྱ་ཐུབ་པ་སངས་རྒྱས་རེད་དེ། སངས་རྒྱས་དཀོན་མཆོག་མ་རེད། སངས་རྒྱས་དཀོན་མཆོག་དེ་སངས་རྒྱས་ཤཱཀྱ་ཐུབ་པ་ཐུགས་རྒྱུད་ལ་ཡོད་པའི་གི་ནི་ཟེར་ག་རེ་ཟག་མེད་ཀྱི་ཡེ་ཤེས། ཟག་མེད་ཀྱི་ཡེ་ཤེས། ཆོས། འགོག་ལམ་གྱིས་བསྡུས་པ་དེ་ག་རང་ད་སངས་རྒྱས་ཟེར་ན་ངོ་མ་སྐྱབས་སུ་འགྲོ་ས་དེ་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གཟུགས་པོ་དེ་ཕར་བོར་ཚར་ན་ལྷག་མེད་མྱང་འདས་ཟེར་གྱི་ཐོབ་འགྲོ་གི་རེད། ཨ་ནི་ཡང་བསྐྱར་གཟུགས་པོ་གི་ལུས་ལེན་དགོས་ཀྱི་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ཟེར་འདྲ་སྤྲུལ་པའི་སྐུ་ཟེར་འདྲ་དེ་འདྲའི་སྐད་ཆ་ཡོད་མ་རེད། འོ་དེ་རེད་ཟེར་གྱི་ཡོད་རེད། སངས་རྒྱས་ཟེར་གྱི་དེ། སངས་རྒྱས་དཀོན་མཆོག་དེ་ག་ནང་བཞིན་ཆོས་ཡིན་ན་ཆོས་དེ་ཡང་ཨ་ནི་ལུང་རྟོགས་ཀྱིས་བསྡུས་པ་ཐུགས་རྒྱུད་ལ་ཡོད་པའི་གི་འགོག་པ་དང་ལམ་གྱིས་བསྡུས་པ་དེ་རེད། ཆོས་དཀོན་མཆོག་དེ་ཟེར་ད་ཆོས་དཀོན་མཆོག་དེ་ག་ནང་བཞིན་དགེ་འདུན་ཟེར་ན་དགེ་འདུན་ཟུང་བཞི་ཡ་བརྒྱད་འཕགས་པའི་གང་ཟག་དེ་ཚོ་རེད་དེ། དགེ་འདུན་དཀོན་མཆོག་ཟེར་ན་དེ་ཐུགས་རྒྱུད་ལ་ཡོད་པའི་གི་དེ་ནས་རིགས་དྲུག་གི་ཡོན་ཏན་དེ་ཚོ་ལ་བཤད་དགོས་ཀྱི་རེད། སྤྱིར་བཏང་དགེ་འདུན་ཟེར་ན་དགེ་སློང་བཞི་སྡེ་གི་ཡན་ཆོད་ལ་དགེ་འདུན་ཟེར་གྱི་རེད། ཉན་ཐོས་ལ་དགེ་ཚུལ་མང་པོ་ག་ཚོད་ཡོད་ན་དེ་དགེ་འདུན་གྱི་སྡེ་ཟེར་བཞག་གི་མ་རེད། དཔེར་ན་ས་འདི་ན་ལ་དགེ་འདུན་གྱི་སྡེ་ཚང་ཡོད་ན་དགེ་སློང་བཞི་ཚང་དགོས་ཀྱི་རེད། དགེ་སློང་བཞི་ཡོད་ན་དེ་ཡན་ཆོད་ལ་དགེ་འདུན་གྱི་སྡེ་ཟེར་གྱི་རེད། ད་དགེ་ཚུལ་ཟེར་གྱི་དེ་ཁོ་དགེ་སློང་ཡར་འགྲོ་ཡག་གི་སྔོན་འགྲོ་འདྲ་བོ་ཅིག་རེད་མ་གཏོགས་པའི་གི་དགེ་འདུན་ཟེར་གྱི་གི་གྲས་ལ་འགྲོ་གི་ཡོད་མ་རེད། དགེ་སློང་གང་གཅིག་མ་གཏོགས་མེད་ན་དེ་གང་ཟག་ཟེར་གྱི་རེད། དགེ་འདུན་ཟེར་གྱི་ཡོད་མ་རེད། དེ་ལ་གང་ཟག་ཟེར་གྱི་རེད། དེ་ཡིན་དུས་དགེ་འདུན་དང་དགེ་འདུན་དཀོན་མཆོག་ཁ་ཁ་ཡོད། སངས་རྒྱས་དང་སངས་རྒྱས་དཀོན་མཆོག་ཁ་ཁ་ཡོད། ད་ཉན་ཐོས་ཀྱི་ལུགས་ལ་དེ་འདྲ་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོའི་གི་ལུགས་ལ་སངས་རྒྱས་ཟེར་གྱི་དེ་ག་རེ་རེད་ཟེར་ན། སངས་རྒྱས་ཟེར་གྱི་དེ་ང་ཚོ་ཤཱཀྱ་ཐུབ་པ་འདི། ཐེག་པ་ཆེན་པོའི་གི་ལུགས་ལ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་མཁན་ཤཱཀྱ་ཐུབ་པ་དེ། དེ་གཞི་ནས་སངས་རྒྱས་པ་དེ་འདྲ་མ་རེད། ཉན་ཐོས་ཀྱི་ད་གཞི་ནས་ཁོ་དང་པོ་རྒྱལ་པོ་གི་བུ་རེད་བ། ཕ་གི་ཡ་རྒྱལ་པོ་ཟས་གཙང་སྲས་ཀྱི་བུ་ཡིན་དུས་ཁོ་དེ་སངས་རྒྱས་མ་རེད། དེ་དུས་སངས་རྒྱས་མ་རེད་དེ། ཁོ་ག་ལེ་ད་བསྐལ་པ་དྲུག་ལོ་དྲུག་དཀའ་བ་སྤྱད་དེ་འདྲ་བྱས་ནས་སངས་རྒྱས་སོང་རེད་ཟེར་གྱི་ཡོད་རེད་བ། ད་འདི་ཐེག་པ་ཆེན་པོའི་ལུགས་ལ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་དེ་འདྲ་མ་རེད་དེ། དང་པོ་ཉིད་ནས་སངས་རྒྱས་ཟེར་བ་རེད་ཤཱཀྱ་ཐུབ་པ། དང་པོ་སངས་རྒྱས། ག་ཟེར་གི་རེད། དེ་སངས་རྒྱས། སྤྲུལ་པ་པོ་དེ་འདི་སངས་རྒྱས་ཟེར། དང་པོ་སངས་རྒྱས་ཟེར་དུ་འོག་མིན་གྱི་གནས་སུ་ལ་བསྐལ་མང་པོ་གི་སྔོན་ནས་ཤཱཀྱ་ཐུབ་པ་སངས་རྒྱས་ཟིན་པ་རེད། སངས་རྒྱས་ཟིན་པ་རེད་དེ་རྒྱ་གར་ལ་ཕེབས་ཡོང་མཁན་དེ་མཛད་པ་སྤྲུལ་པའི་སྐུ་ཟེར་གྱི་དེ་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་འོག་མིན་དུ་བཞུགས་བསྡད་ཡོད་རེད། ང་ཚོ་མཇལ་གྱི་ཡོད་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ། ཐེག་པ་ཆེན་པོའི་གི་ལུགས་ཐུན་མོང་མ་ཡིན་པ་གི་བཤད་དུས་ཆོས་ཀྱི་སྐུ་ལས་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་ཡོང་། ལོངས་སྤྱོད་རྫོགས་པའི་སྐུ་ལས་སྤྲུལ་པའི་སྐུ་ཟེར་གྱི་དེ་ཡོང་གི་ཡོད་རེད། དེ་ཡིན་དུས་ལོངས་སྤྱོད་རྫོགས་པའི་སྐུ་དེ་འོག་མིན་དུ་བཞུགས་བསྡད་ཡོད་རེད། ངེས་པ་ལྔ་ལྡན་ཟེར་གྱི་དེ་རེད། ངེས་པ་ལྔ་ལྡན་ཟེར་ན་གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཁམས་ལ་བཞུགས་བསྡད་ཡོད་རེད། ཆོས་ངེས་པ་ཐེག་པ་ཆེན་པོ་ཆོས་ཁོ་ན་རེད་མ་གཏོགས་ཐེག་དམན་གྱི་ཆོས་བཤད་གི་མ་རེད། དུས་ངེས་པ་དུས་རྟག་ཏུ་རྒྱུན་མི་འཆད་པ། འཁོར་ངེས་པ་ས་བཅུ་གི་བྱང་ཆུབ་སེམས་དཔའི་གི་བསྐོར་བསྡད་མཁན། ངེས་པ་ལྔ་དང་ལྡན་པ། གནས་ངེས་པ། འོ་རེད། སྐུ་ངེས་པ་མཚན་དང་དཔེ་བྱད་ཀྱིས་སྤྲས་བསྡད་མཁན། མཚན་དཔེས་སྤྲས་བསྡད་མཁན། སྐུ་ངེས་པ། མ་རེད། གནས་ངེས་པ། སྐུ་ངེས་པ། འཁོར་ངེས་པ། དུས་ངེས་པ། ཆོས་ངེས་པ། ངེས་པ་རེད། མཐའ་གཅིག་ཏུ། ངེས་པ་ལྔ་དང་ལྡན་ཟེར། ལོངས་སྤྱོད་རྫོགས་པའི་སྐུ་དེ་དེ་འདྲ་རེད། དེ་ང་ཚོ་ད་དེ་ལོངས་སྤྱོད་རྫོགས་པའི་སྐུ་དེ་སུ་གིས་མཇལ་གི་རེད་ཟེར་ན། ས་བཅུ་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཇལ་གི་རེད། ས་བཅུ་མ་ཐོབ་བར་དུ་ས་དང་པོ་གཉིས་པ་ཐོབ་མཁན་གྱིས་ཡང་མཇལ་གི་མ་རེད། ས་བཅུ་ཐོབ་མཁན་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནི་དེ་ཚོ་ལ་ཆོས་བཤད་གི་རེད་ཟེར་གི་རེད། ད་རྡོ་རྗེ་གདན་ལ་ཕེབས་ཡོང་ཡ་དེ་ག་རེ་རེད་ཟེར་ན་དེ་སྤྲུལ་པའི་སྐུ་རེད། སྤྲུལ་པའི་སྐུ་རེད། རྡོ་རྗེ་གདན་ལ་ཕེབས་ཡོང་དུས་མཆོག་གི་སྤྲུལ་པའི་སྐུ་ཟེར་གྱི་དེ་རེད། སྤྲུལ་པའི་སྐུ་ལ་མང་པོ་ཡོད་རེད། སྤྲུལ་པ་དེ་ལ་ད་དཔེར་ན་སེམས་ཅན་གྱི་དོན་དུ་ལོངས་སྤྱོད་རྫོགས་པའི་སྐུ་གི་སྤྲུལ་པ་མཛད་ནས་སེམས་ཅན་གྱི་དོན་དུ་ཁ་ཤས་དགེ་བའི་བཤེས་གཉེན་གྱི་སྐུ་སྤྲུལ་གྱི་ཡོད་རེད། ཁ་ཤས་བུ་གི་བུ་མོ། ཨ་ནི་ཁ་ཤས་དུད་འགྲོ་གི། ཁ་ཤས་གཟིངས་དང་ཟམ་པ་ཡན་ཆོད་ཀྱི་སངས་རྒྱས་ཀྱི་སྐུ་སྤྲུལ་པ་བསྟན་གྱི་ཡོད་རེད། སེམས་ཅན་ཕན་ཐོགས་པའི་ཆེད་དུ། དཔེར་ན་ཟམ་པ་ཡག་པོ་གི་དེ་འདྲ་སྤྲུལ་ནས་དེ་ནི་སེམས་ཅན་དེ་ཚོ་ཕར་ཚུར་འགྲོ་བཅུག་ཡ། རྒྱ་མཚོ་གི་ནང་དུ་གྲུ་གཟིངས་སྤྲུལ་ནས་སེམས་ཅན་དེ་ཚོ་ཕར་ཚུར་ཁུར་ཐུབ་ཡ། དེ་འདྲའི་གི་སྤྲུལ་པའི་སྐུ་ཟེར་གྱི་དེ། སྤྲུལ་པའི་སྐུ་ཟེར་ན་མ་ངེས་པ། སྐུ་ཡང་མ་ངེས་པ་རེད། སྤྲུལ་པའི་སྐུ་ནི་མ་ངེས་པ་ལྔ་དང་ལྡན་པ་ཟེར་གི། ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་ངེས་པ་ལྔ་དང་ལྡན་པ། ག་རེ་མ་ངེས་པ་རེད་ཟེར་ན་གནས་མ་ངེས་པ་རེད། གནས་ག་ས་ག་ལ་ཡོད་རེད། གནས་ཡག་པོ་སྐྱིད་པོ་ས་ཆ་སྐྱིད་པོ་ལ་ཡང་སྤྲུལ་པའི་སྐུ་བསྟན་གི་རེད། ས་ཆ་སྡུག་ཅག་ལ་ཡང་དམྱལ་བ་ནང་ཡང་སྤྲུལ་པའི་སྐུ་བསྟན་གི་རེད། ད་ག་ས་ག་ལ་གནས་ཡང་མ་ངེས་པ་རེད། དུས་ཡང་མ་ངེས་པ་རེད། དུས་སྐབས་སྐབས་ལ་ཆོས་གསུངས་པ། སྐབས་སྐབས་ལ་ཡང་ཆོས་གསུངས་ནས་ཕར། ཆོས་གསུངས་ཚར་ནས་དཔེར་ན་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཡང་ཉམས་འགྲོ་གི་འདུག་བ། ད་ཁོ་གཅིག་མེད་པ་ཆགས་འགྲོ་གི་འདུག་བ། དུས་མ་ངེས་པ། དུས་ཚོད་ཡང་ཁོ་ཡོད་པ་དང་མེད་པའི་གནས་སྐབས་ཡོང་གི་རེད། མཐའ་གཅིག་ཏུ་དེ་འདྲའི་གནས་བསྡད་ཀྱི་མ་རེད། ཨ་ནི་འཁོར་ཡིན་ན་ཡང་མ་ངེས་པ། འཁོར་ཡིན་ན་ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡོད་རེད་ལ། ས་མ་ཐོབ་པའི་བྱང་ཆུབ་སེམས་དཔའ་ཡོད་རེད། བུ་ཡོད་རེད། བུ་མོ་ཡོད་རེད། ད་འདྲ་མི་འདྲ་གཉིས་འཁོར། འདྲ་མི་འདྲ་ཁོ་རང་འཁོར་ཡོད་པ། དེ་ག་ནང་བཞིན་གྱི་དེ་ནས་ག་ཟེར་གི་རེད། སྐུ་ཡིན་ན་ཡང་མཚན་དང་དཔེ་བྱད་ཀྱིས་སྤྲས་མཁན་གྱི་སྐུ་ཡོད་རེད། དེ་མཚན་དང་དཔེ་བྱད་མ་སྤྲས་པ་དཔེར་ན་ད་ཅིག་སོ་སོ་སྐྱེ་བོ་གི་ཚུལ་བསྟན་མཁན། དཔེར་ན་ཤཱ་རིའི་བུ་དང་མ་འོངས་མགོན་གྱི་བུ་དེ་ཚོ་འདྲ་བོ་བྱས་པ་ནི་ཡིན་ན་སངས་རྒྱས་རེད་ཟེར་གི་རེད། ཡིན་ན་ཡང་སངས་རྒྱས་ཀྱི་ནང་བཞིན་གྱི་མཚན་དཔེ་གིས་སྤྲས་པ་ཡོད་མ་རེད་བ། ད་ཁོ་ཉན་ཐོས་ཀྱི་གི་ཚུལ་གྱི་རྣམ་པ་བསྟན་དེ་ཡོད་རེད་བ། དེ་ག་ནང་བཞིན་ང་ཚོ་ད་བླ་མ་ཆེན་པོ་ཁ་ཤས་སངས་རྒྱས་དངོས་ཀྱི་སྤྲུལ་པ་རེད་ཟེར་གི་འདུག་བ། དེ་སངས་རྒྱས་ནང་བཞིན་གྱི་མཚན་དང་དཔེ་བྱད་དེ་འདྲ་གང་ཡང་མི་འདུག་བ། ཁོ་རང་མི་དང་མི་ག་འདྲ་ཡིན་ན་མི་ནང་བཞིན་གྱི་རེད་དེ་འདུག་བ། འོ་དེ་ཚོ་དེ་ལ་ད་མ་ངེས་པ། མཚན་དང་དཔེ་བྱད་སྤྲས་པ་ཡོད་རེད། མ་སྤྲས་པ་ཡོད་རེད། གནས་ངེས་པ། གནས་ཡག་པོ་ལ་ཡོད་རེད། མ་ངེས་སྡུག་པོ་ལ་ཡོད་རེད། དེ་གང་ལྟར་མ་ངེས་པ་ལྔ་དང་ལྡན་པ་སྤྲུལ་པའི་སྐུ་ཟེར། ཐེག་པ་ཆེན་པོའི་ལུགས་ལ་སྤྲུལ་པའི་སྐུ་ཟེར་ན་དེ་བཤད་ཀྱི་རེད། ད་གོ་སོང་བ། སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ། དེ་ག་ནང་བཞིན་ཆོས་ཀྱི་སྐུ་ཟེར་གྱི་དེ། ད་སངས་རྒྱས་ཆོས་ཀྱི་སྐུ་དེ་དག་པ་གཉིས་ལྡན། རང་བཞིན་རྣམ་པར་དག་པ་ལ་གློ་བུར་དྲི་མ་བྲལ་བའི་གི་དག་པ་གཉིས་ལྡན་གྱི་དབྱིངས་ཅིག་ཡོད་རེད་བ། དབྱིངས་རང་བཞིན་དག་པ་གཉིས་ལྡན་དེ་དང་ཡེ་ཤེས་དབྱེར་མེད་པ་དེ་ལ་ད་ཆོས་ཀྱི་སྐུ་ཟེར་གྱི་རེད། ཆོས་ཀྱི་སྐུ་དེ་ག་ས་ག་ལ་ཁྱབ་ཀྱི་རེད། ཆོས་ཀྱི་སྐུ་དེ་ཆོས་ཀྱི་སྐུ་གི་ནི་རང་བཞིན་རྣམ་དག་གི་ཆོས་སྐུ་མ་ཁྱབ་པ་མེད་པ་ཅིག་ཆོས་སྐུ་ཟེར་གྱི་དེ་དེ་འདྲ་ཅིག་ལ་བཤད་ཀྱི་ཡོད། དེ་བྱེད་དུས་གང་ལྟར་ཐེག་པ་ཆེན་པོའི་གི་ལུགས་ལ་སྐུ་གསུམ་བཤད་ཀྱི་ཡོད་རེད། སྐུ་བཞི་བཤད་ཀྱི། ཚང་མ་སངས་རྒྱས་དཀོན་མཆོག་རེད་ད། སངས་རྒྱས་དང་སངས་རྒྱས་ཀྱིས་བྱས་པའི་ཆོས་ཟེར་སྐད་ཆ་ཡོད་མ་རེད། ཤཱཀྱ་ཐུབ་པ་དཔེར་ན་རྡོ་རྗེ་གདན་གྱི་ཤཱཀྱ་ཐུབ་པ་མཚན་དང་དཔེ་བྱད་སྤྲས་མཁན་དེ་ག་རང་སངས་རྒྱས་དཀོན་མཆོག་རེད། ང་ཚོ་སྐྱབས་ཡུལ་རེད། དེའི་ཐུགས་རྒྱུད་ཀྱི་ཆོས་དེ་ཡང་ད་སྐྱབས་ཡུལ་རེད། སངས་རྒྱས་དཀོན་མཆོག་རེད། དེ་ག་ནང་བཞིན་གྱི་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་སངས་རྒྱས་དཀོན་མཆོག་རེད། ཆོས་ཀྱི་སྐུ་དེ་ཡང་སངས་རྒྱས་དཀོན་མཆོག་རེད་ཟེར་གྱི་ཡོད། འོ་དེ་བཤད་ཀྱི་ཡོད། དེ་བཞིན་དུ་ཆོས་ཡིན་ན། ད་འདི་བཤད་ན་ང་ཚོ་སངས་རྒྱས་ཡིན་ན་ཡང་ད་སྐྱབས་སུ་འགྲོ་དུས། ང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་དུས། སངས་རྒྱས་དཀོན་མཆོག་དངོས་མ་ཡིན་ན་ཡང་། སངས་རྒྱས་ཀྱི་སྐུ་འདྲ་འདུག་བ་ད། སངས་རྒྱས་ཀྱི་སྐུ་འདྲ། དེ་ཚོ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་ཀྱི་རེད། སངས་རྒྱས་དངོས་མ་ཡིན་ན་ཡང་། སངས་རྒྱས་དངོས་ཀྱི་འདུ་ཤེས་རེད་བསམ་ནས་སངས་རྒྱས་དངོས་ཡིན་བསམ་ཐག་གཅོད་ན་སངས་རྒྱས་དངོས་ཀྱི་བྱིན་རླབས་ཡོང་གི་རེད། བྱིན་རླབས་འཇུག་གི་རེད། གང་ལྟར། ཉམས་ལེན་བྱེད་ཟེར་མཁན་དེ་ཆོས་ཟབ་མི་ཟབ་ཀྱི་སྐད་ཆ་ཡོད་མ་རེད། ཆོས་བྱེད་མཁན་ཁོ་རང་གི་ངོས་ནས་དཔེ་ཁྱད་པར་ཞེ་པོ་ཡོད་རེད། ཆོས་བྱེད་མཁན་ཁོ་རང་གིས་དཔེ་ཧ་ལས་པོ་གི་ཐག་ཆོད་པོ་དང་བརྩོན་འགྲུས་ཆེན་པོ་བྱེད་ཐུབ་པ་ཡིན་ན་བྱིན་རླབས་རྒྱ་ཆེན་པོ་འཇུག་གི་ཡོད་རེད། དུས་མགྱོགས་པོ་ཉིད་དུ། ཆོས་ཟབ་པོ་དང་དེ་སྐུ་འདྲ་རྩ་ཆེན་པོ་དང་ག་རེ་མོ་གི་ག་རེ་ཡིན་ན་ཡང་ཆོས་བྱེད་མཁན་ཁོ་རང་དེ་ཙམ་གྱིས་མེད་ན་དེ་བྱིན་རླབས་འཇུག་ཁག་པོ་རེད། བྱིན་རླབས་འཇུག་པའི་སྲིད་ཀྱི་ཁག་པོ་རེད། དེ་བྱེད་དུས་གང་ལྟར། སངས་རྒྱས་ཀྱི་སྐུ་འདྲ་ཡིན་ན་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ན་འགྲིག་གི་ཡོད་རེད། སངས་རྒྱས་དཀོན་མཆོག་དངོས་ཡིན་བསམ་ན་འགྲིག་གི་ཡོད་རེད། སྐྱབས་འགྲོ་ཉམས་ལེན་བྱེད་དུས་ད་སངས་རྒྱས་དཀོན་མཆོག་དངོས་དུ་མ་རེད་དེ་ལ། དེ་ནས་སངས་རྒྱས་དངོས་ཡིན་བསམ་ནས་གང་ལྟར་ཐག་བཅད་ཐུབ་ན་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་གི་ཡོད་རེད། དེ་བྱེད་དུས་དཔེར་ན་སངས་རྒྱས་ཀྱི་སྐུ་འདྲ་བོ་དེ་འདྲས་ཀྱི་མ་གི་ག་ད་གཡུག་འདུག་ན་ཨ་ནི་གཡུག་བཞག་ཡ་ཡོད་མ་རེད། སྐྱབས་འགྲོ་བསླབ་བྱ་འགའ་རེ་སངས་རྒྱས་སྐུ་དེ་ཚོ་ཡར་ལེན། ས་གཙང་མ་ལ་ཡར་བཞག་སངས་རྒྱས་སྐུ་འདྲ་སྐུ་ཡི་གེ་འདྲ་བོ་སྐུ་གཟུགས་ཡོད་ན་དེ་མེད་ན་སྐྲག་ཡ་ལ་སོགས་པ་དེ་འདྲ་བྱས་ན་ཉེས་པ་ཆེན་པོ་ཡོང་གི་ཡོད་རེད། ཉེས་པའི་མཚམས་མེད་ཟེར་གྱི་ཡོང་གི་ཡོད་རེད། ཨོ་དེ་འདྲ་མ་བྱེད། སངས་རྒྱས་ལ་མཆོད་པ་ཕུལ། ཨོ་དེ་འདྲ་བྱས་པ་ཡིན་ན་དེ་ སངས་རྒྱས་སྐུ་འདྲ་ལ་ད་སངས་རྒྱས་དངོས་སུ་མཆོད་པ་ཕུལ་ཡག་གི་སངས་རྒྱས་ད་ལྟ་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད་དེ། སངས་རྒྱས་དངོས་སུ་ད་བཞུགས་ཡག་གི་རྟེན་དེ་ཚོ་ལ་མཆོད་པ་ཕུལ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་གི་ལུགས་ལ་གང་ལྟར་དེ་འདྲ་བཤད་ཀྱི་ཡོད་རེད། ད་སངས་རྒྱས་དཀོན་མཆོག་ཟེར་ན་དེ་འདྲ་ཅིག་རེད། འོ་དེ་རེད། ད་འདིའི་ནང་དུ་སངས་རྒྱས་ཀྱི་ག་རེ་རེད་ཟེར་ན་འདིའི་ནང་དུ་སངས་རྒྱས་དཀོན་མཆོག་ལ་བཤད་འདུག་བ། སངས་རྒྱས་དཀོན་མཆོག་དེ་གའི་ཁྱད་གཞི་ཁྱད་ཆོས་མཚན་ཉིད་དེ་ཚོ་འདི་ནས་བཤད་ཀྱི་རེད། དང་པོ་སངས་རྒྱས་དཀོན་མཆོག་ཟེར་གྱི་དེ་ག་འདྲ་རེད་ཟེར་ན། ད་སངས་རྒྱས་དཀོན་མཆོག་ག་འདྲ་རེད་ཟེར་ན། དང་པོ་མདོ་ནང་ལ་གསུང་སྟངས་གཅིག་བཤད་རེད་བ། མདོ་ཡི་ནང་དུ་འདི་འདྲ་ཅིག་གསུངས་འདུག་ཟེར། མདོ་དེ་བཤད་ཡག་གི་ད་ལྟ་འདི་ནང་གི་བཤད་ཡག་གི་གཟུངས་ཀྱི་དབང་ཕྱུག་རྒྱལ་པོའི་གི་མདོ་ལ་སོགས་པའི་མདོ་མང་པོ་ཅིག་ཡོད་རེད་བ། མདོ་དེའི་ནང་དུ་སངས་རྒྱས་དཀོན་མཆོག་དེ་འདི་འདྲ་གསུངས་འདུག་ཟེར་ཚུར་བསྡུས་བསྡུས་བྱས་ནས་གསུངས་ཤག་མདོ་ཡི་ནང་དུ། ད་དེ་ལ་མཚན་ཉིད་གསུམ་དང་ལྡན་པ་ཅིག་ཡང་ཕར་ཅིག་གསལ་པོ་ཅིག་བཤད། དེ་ལས་མདོ་གི་དང་མིང་ཅིག་བཤད། ད་མིང་འདྲ་བོ་ཅིག་དེ་ལས་མིང་དང་དོན་གཉིས་པོ་དེ་བཞག་གསུམ་གྱི་སྒོ་དོན་ཚན་གསུམ་གྱི་སྒོ་ནས་སངས་རྒྱས་དཀོན་མཆོག་གཏན་ལ་ཕབ་ནས་བཤད་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ཟེར་གྱི་དེ། ད་དང་པོ་མདོ་ཡི་ནང་དུ་གསུངས་ཚུལ་བཤད་ཀྱི་ཡོད། གང་ཞིག་ཐོག་མ་དབུས་མཐའ་མེད་ཞི། སངས་རྒྱས་ཉན་རང་རྣམ་སངས་རྒྱས། སངས་རྒྱས་རྣམས་ནི་མ་ཐོབ་རྟོགས་ཕྱིར། འཇིགས་མེད་རྟག་པའི་ལམ་སྟོན་པ། མཁྱེན་བརྩེ་རལ་གྲི་རྡོ་རྗེ་ཁྲོ་བོ་མནབས། སྡུག་བསྔལ་མྱུ་གུ་གཅོད་མཛད་ཅིང་། སྣ་ཚོགས་ལྟ་ཚུལ་སྐྱེ་དགུ་ཐེ་ཚོམ་རྩིག་པར་འཇིག་མཛད་དེ་ལ་འདུད། ད་འདི་ག་རེ་བཤད་དགོས་ཟེར་ན་འདི། སངས་རྒྱས་ལ་མཚན་ཉིད་འདྲ་བོ་དེ་ལ་དྲུག་བཤད་ཀྱི་རེད། དྲུག་རྫས་ཀྱི་སྒོ་ནས་དྲུག་ལྡོག་པའི་གི་སོ་སོ་བྱས་ན་བརྒྱད། ཡང་ན་དབྱེ་བ་དྲུག་དབྱེ་གཞི་དབྱེ་ཆོས་སོ་སོ་བྱས་ན་བརྒྱད། དྲུག་དང་བརྒྱད་ཡོད། ད་དང་པོ་སངས་རྒྱས་ཀྱི་ཡོན་ཏན་ཟེར་གི་རེད་བ། ད་སངས་རྒྱས་ཀྱི་ཁྱད་ཆོས་དཔེར་ན་མཚན་ཉིད་ཀྱི་ཟུར་འདྲ་བོ་ཅིག་བཤད་ཀྱི་ཡོད་རེད། འདི་ལ་གང་ཞིག་ཟེར་ན་སངས་རྒྱས་དཀོན་མཆོག་གང་ཞིག་ཐོག་མ་དང་དབུས་དང་ཐ་མ་མེད་པ་ཟེར་དུས་ཐོག་མ་དང་པོ་སྐྱེ་བ་ཡོད་མ་རེད། སྐྱེ་བ་མེད་པ་བྱས། དབུས་སུ་སྐྱེ་བ་མེད་ན་གནས་པ་མེད་པ་བྱས། དབུས་སུ་གནས་པ་མེད་པ་བྱས། ཐ་མ་གནས་པ་མེད་ན་འཇིག་པ་མེད་པ་བྱས། སྐྱེ་འགག་གནས་གསུམ་དང་བྲལ་བའི་གི་སངས་རྒྱས་དཀོན་མཆོག་དེ་འདུས་མ་བྱས་ཀྱི་ཡོན་ཏན་གྱིས་ལྡན་པ་རེད། འདུས་མ་བྱས། ད་སངས་རྒྱས་དཀོན་མཆོག་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་སྐུ་འདྲ་བ་ཡིན་ན། འདུས་མ་བྱས་ཟེར་དུས་རང་བཞིན་རྣམ་དག་གི་ཆོས་དབྱིངས་དེ་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་འགོག་བདེན་མཐར་ཐུག་པ་དེ་ལ་ནི་འདུས་མ་བྱས། སངས་རྒྱས་ཀྱི་འདུས་མ་བྱས་ཟེར་ན་དེ་རེད། དབྱིངས་ཀྱི་ཆ་དེ། འདུས་མ་བྱས་ཀྱི་ཡོན་ཏན་དེ་དེ་ལ་ལྡན་དགོས་པས། ད་འདི་དཔེར་ན། དེ་འདྲ་བོ་གི་ཡོན་ཏན་དེ་ད་ལྟ་གོང་དུ་བཤད་ཡིན་པ་ཤཱཀྱ་ཐུབ་པ་ལ་ཡང་ལྡན་ཡོད་རེད་ལ། ལོངས་སྤྱོད་རྫོགས་པའི་སྐུ་ཡང་ལྡན་ཡོད་རེད་ལ། སྤྲུལ་པའི་སྐུ་ལ་ཡང་ལྡན་ཡོད་རེད། འདི་ལྡན་ཟེར་དགོས་ཀྱི་རེད་གསུངས་པ་རེད། ད་འོག་ནས་ཀྱི་ཀུན་མཁྱེན་རོང་སྟོན་ཆེན་པོས་ལྡན་གསུང་དགོས་ཀྱི་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་འདུས་མ་བྱས་ཡིན་ཞེས་པའི་དོན་དག་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་གི་ཐུགས་རྒྱུད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་དེ་འདུས་མ་བྱས་ཡིན། སྐྱེ་འཇིག་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་མ་རེད། དེ་འདུས་མ་བྱས་ཀྱི་ཡོན་ཏན་ལྡན་རེད་ཟེར་གྱི་ཡོད་རེད་ཟེར། ད་འདུས་མ་བྱས་ཀྱི་ཡོན་ཏན་ག་འདྲ་རེད་ཟེར་ན། འདུས་མ་བྱས་ཟེར་ཐོག་མ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། མཐའ་འཇིག་པ་མེད་པ། འོ་དེ་བཤད་ཀྱི་རེད། གང་ཞིག་ཐོག་མ་དབུས་མཐའ་མེད། ཡོན་ཏན་གཅིག་དེ་རེད། ཐོག་མ་དང་ཐ་མ་དང་དབུས་ཐ་མ་མེད་པ། ཞི་བ་ཟེར་གྱི་རེད། ཡོན་ཏན་གཉིས་པ་དེ་ཞི་བ་རེད། ཞི་བ་ཟེར་གྱི་དེ། ཞི་བ་ཟེར་གྱི་དེ། ཉོན་མོངས་པ་དང་ཤེས་བྱ་དང་སྒྲིབ་པ་ཐམས་ཅད་ཞི་བ། ཡང་ན་སྐྱོན་ཐམས་ཅད་ཞི་བ། ཞི་བ་ཟེར་ན་མེད་པའི་དོན་དག་རེད་བ། ཡོད་མ་རེད་ཟེར། མེད་པ། ད་ག་རེ་ཟེར་ན་འདུས་མ་བྱས་ཀྱི་སངས་རྒྱས་རང་བཞིན་གྱི་རྣམ་དག་གི་ཡོན་ཏན་དེ་ལ་གློ་བུར་གྱི་དྲི་མ་ཐམས་ཅད་ཞི་སོང་བ་ཡིན་དུས་ཞི་བ། ཞི་བའི་ཡོན་ཏན་དང་ལྡན་གྱི་རེད། འདུས་མ་བྱས་ཀྱི་ཡོན་ཏན་དང་ལྡན་གྱི་རེད། ཞི་བའི་གི་ཡོན་ཏན་དེ། ཞི་ཟེར་ན་ལྷུན་གྱིས་གྲུབ་པ་ཟེར་གཅིག་པ་རེད། གཉིས་རེད། ཡོན་ཏན་གཉིས་རེད། སངས་རྒྱས་ཉན་རང་རྣམ་སངས་རྒྱས་ཟེར། ད་འདི། གཞན་གྱིས་རྟོགས་པ་མེད་པ་ཞེས་པའི་དོན་དག་རེད། སངས་རྒྱས་ཉན་རང་རྣམ་སངས་རྒྱས་ཟེར་དུས་ད་འདུས་མ་བྱས་དབྱིངས་རང་བཞིན་རྣམ་དག་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་པ་ཡོད་རེད་བ། དབྱིངས་མཐར་ཐུག་པ་དེ་སུ་གིས་རྟོགས་ཀྱི་ཡོད་རེད་ཟེར་ན་སངས་རྒྱས་རང་གིས་རྟོགས་ཀྱི་རེད། སངས་རྒྱས་རང་གིས། སངས་རྒྱས་ཉན་རང་རྣམ་སངས་རྒྱས། སངས་རྒྱས་རང་གིས་ཁོ་རང་རང་གིས་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཉམས་མྱོང་གི་ཚུལ་གྱི་སྒོ་ནས་རྟོགས་ཡོད་རེད་མ་གཏོགས་པའི་གཞན་གྱིས་ཅིག་བཤད་ནས་རྟོགས་ཡོང་ཡ་ཡོད་མ་རེད་ལ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འདུས་མ་བྱས་ཀྱི་ཡོན་ཏན་དེ་གཞན་དག་ཅིག་གིས་ཡང་རྟོགས་ཟེར་བའི་སྐད་ཆ་མ་རེད། སངས་རྒྱས་ཉན་རང་གི་སོ་སོ་རང་གི་ཨ་ནི་སྤྱོད་ཡུལ་དུ་གྱུར་པ། སངས་རྒྱས་རང་ཉིད་ཀྱི་སྤྱོད་ཡུལ་དུ་གྱུར་པ་ཡིན་དུས་སངས་རྒྱས་ཉན་རང་རྣམ་སངས་རྒྱས་ཟེར་གྱི་ཡོན་ཏན་གསུམ་རེད། ད་འདི་ འོག་ནས་བཤད་ཀྱི་རེད། འདུས་མ་བྱས་པ་ལྷུན་གྱིས་གྲུབ་པ་གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་པ་རང་དོན་གྱི་ཡོན་ཏན་གསུམ་འདི་རེད་ད། རང་དོན་གྱི་ཡོན་ཏན་གསུམ་དེ། རང་དོན་གྱི་སྤངས་རྟོགས་ཡོངས་སུ་རྫོགས་པ། སྤང་བ་དང་རྟོགས་པ་ཡོངས་སུ་རྫོགས་པ་འདི་རེད། ད་རང་དོན་གྱི་སྤངས་རྟོགས་ཡོངས་སུ་རྫོགས་པ། གཞན་དོན་གྱི་ནི་ག་ཟེར་གི་རེད། མཛད་པ་འཕྲིན་ལས། གཞན་དོན་གྱི་མཛད་པ་འཕྲིན་ལས་མཐར་ཕྱིན་པ་ཟེར་སྦྱོར་བ། མཁྱེན་བརྩེ་ནུས་གསུམ་ཟེར་སྦྱོར་བ་མཁྱེན་པ་འདི་འཛིན་པ། འདི་ད་འདུས་མ་བྱས་པ་ལྷུན་གྱིས་གྲུབ་པ་གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་པ་དེ་སངས་རྒྱས་ཀྱི་རང་དོན་གྱི་རང་དོན་མཐར་ཕྱིན་པ། རང་དོན་མཐར་ཕྱིན་པའི་གི་ཡོན་ཏན་བཤད་ཀྱི་ཡོད་རེད་ཟེར། རང་དོན་མཐར་ཕྱིན་པའི་གི་ཡོན་ཏན། ཡོན་ཏན་གསུམ་བྱས། དེ་ནས་སངས་རྒྱས་ནས་ནི་མ་རྟོགས་རྟོགས་ཕྱིར་འཇིགས་མེད་རྟག་པའི་ལམ་སྟོན་པ་ཟེར་འདུག་སངས་རྒྱས་ནས་ནི་ཟེར་ནས། སངས་རྒྱས་ཟེར་འདུག་སངས་རྒྱས་ནས་ཟེར་ནས། སངས་ཟེར་ན་མ་རིག་པའི་གཉིད་ལས་སངས་པ། རྒྱས་ཟེར་ན་ཤེས་བྱ་བློ་རིག་རྒྱས་པ། སངས་རྒྱས་ཟེར་དུས་ག་རེ་རེད་ཟེར་ན། མཁྱེན་པའི་ཡོན་ཏན་བཤད་ཀྱི་རེད། མཁྱེན་པའི་ཡོན་ཏན། མཁྱེན་བརྩེ་ནུས་གསུམ་ཟེར་ཡོད་རེད། སངས་རྒྱས་ལ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དང་ནུས་པའི་ཡོན་ཏན་གསུམ་ཡོད་རེད། སངས་རྒྱས་ཟེར་ན་མཁྱེན་པའི་ཡོན་ཏན། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་མ་ལུས་པ་ཅིག་ཅར་དུ་མཁྱེན་གྱི་རེད་ཟེར། དེ་ལས་སངས་རྒྱས་ནས་ནི་ཟེར་དེ་རེད། ལམ་སྟོན་པ་ཟེར་འདུག་བ། འདི་ནི་པ། སངས་རྒྱས་ནས་ནི་མ་རྟོགས་རྟོགས་ཕྱིར་འཇིགས་མེད་རྟག་པའི་ལམ་སྟོན་པ། ལམ་སྟོན་པ་ཟེར་གྱི་དེ་ནི་མཁྱེན་པ་མ་ཚད་བརྩེ་བའི་གི་ཡོན་ཏན་བཤད་གི་རེད། བརྩེ་བའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་གདུལ་བྱ་རྣམས་ལ་ལམ་སྟོན་གི་རེད་ཟེར་དོན་དག་རེད། ལམ། སངས་རྒྱས་ཐོབ་པར་བྱེད་པའི་ལམ་དེ་ག་འདྲ་རེད་ཟེར་ན། ལམ་འདི་འདྲ་འདི་འདྲ་རེད་ཟེར། སངས་རྒྱས་ཀྱིས་ལམ་སྟོན་གི་རེད་ཟེར། ལམ་སྟོན་པ། ལམ་དེ་ག་འདྲ་སྟོན་གི་རེད་ཟེར་ན། འཇིགས་མེད་རྟག་པའི་ལམ་སྟོན་པ། འདི་འཇིགས་པ་མེད་པ་རྟག་པ་ཟེར་འདུག་འཇིགས་པ་མེད་པའི་གི་རྟག་པའི་གི་ལམ་སྟོན་གི་རེད་ཟེར་དུས། ད་འདི་ལ་ཡང་དབྱེ་བ་སོ་སོ་ཕྱེ་དགོས་གི། དཔེར་ན་སངས་རྒྱས་ཀྱི་རང་བཞིན་གྱི། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་འདྲ་ཡིན་ན་རྟག་པ་རེད་ཟེར། འགྱུར་བ་མེད་པ། རྒྱུ་རྐྱེན་གྱིས་སྐྱེ་བ་མེད་པ། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཐོག་མཐའ་དབུས་གསུམ་དང་བྲལ་བའི་གི་རྟག་པ་རེད་ཟེར་ན་འགྲིག་གི་ཡོད་རེད། ཡིན་ན་ཡང་རྟག་པ་དེ་ལ་ཡང་ཁ་ཤས་ལོངས་སྤྱོད་རྫོགས་པའི་སྐུ་འདྲ་བོ་ཞིག་ཡིན་ན། རྟག་པ་རེད་ཟེར་གི་རེད་དེ། སྐད་ཅིག་གིས་འགྱུར་བ་མེད་པའི་རྟག་པ་རེད་ཟེར་དེ་བཤད་གི་ཡོད་མ་རེད། ལོངས་སྤྱོད་རྫོགས་པའི་སྐུ་གི་ཆོས་བཤད་པ་ལ་རྩ་ནས་རྫོགས་ཡ་མེད་པ། ག་དུས་ཡིན་ན་འདི་སྐོར་གཅིག་ད་བཤད་ཡ་མཚམས་བཞག་འགྲོ་རེད་ཟེར་དེ་འདྲ་ཡོད་མ་རེད། དེ་མེད་པ་ཡིན་དུས་རྟག་པ་ཟེར། ལོངས་སྤྱོད་དེ་ལོངས་སྤྱོད་རྫོགས་པའི་སྐུ་འདི་སྐོར་གཅིག་འཇིག་ནས་མེད་པ་རེད་འགྲོ་རེད་ཟེར་རེད་ཡ་མེད་པ་ཡིན་དུས་དེ་གི་རྟག་པ་ཟེར་གི་རེད། དཔེར་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན། ཤཱཀྱ་ཐུབ་པ་ཁོང་རང་རྟག་པ་རེད་ཟེར། འདུས་མ་བྱས་རེད་ཟེར། སྐུ་གཟུགས་དེ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་ཡོད་མ་རེད་དེ། དེ་ག་རེ་རེད་ཟེར་ན། དེའི་འཕྲིན་ལས་དེ་རྒྱུན་མ་ཆད་པ། སངས་རྒྱས་ཤཱཀྱ་ཐུབ་པའི་འཕྲིན་ལས་དེ་རྒྱུན་རྩ་ནས་ཆད་ཡ་མེད་པ་ཡིན་དུས་དེ་རྟག་པ་རེད་ཟེར། རྟག་པ་རེད་ཟེར། འོ་དེ་འདྲ་བཤད་ན་འགྲིག་གི་རེད། དེ་ཡིན་དུས་འཇིགས་པ་མེད་པའི་རྟག་པའི་གི་ལམ་སྟོན་གི་རེད། དེ་ལམ་ག་རེ་སྟོན་གི་རེད་ཟེར་ན། མ་རྟོགས་རྟོགས་ཕྱིར་ཟེར་ན། གདུལ་བྱ་སེམས་ཅན་རྣམས་ཀྱི་སངས་རྒྱས་ཀྱི་ལམ་སྒྲུབ་པ་ག་འདྲ་སྒྲུབ་དགོས་ཀྱི་ཡོད་པ་མ་རྟོགས་པའམ་མ་ཤེས་པ། མ་རྟོགས་པའམ་མ་ཤེས་པ་རྣམས་ལ་རྟོགས་པའམ་ཤེས་པའི་ཆེད་དུ་ལམ་སྟོན་པ་རེད་ཟེར་གི། མ་རྟོགས་རྟོགས་ཕྱིར་འཇིགས་མེད་རྟག་པའི་ལམ་སྟོན་པ། འདི་གི་གཞན་དོན་གྱི་བརྩེ་བ་བཤད། བརྩེ་བའི། མཁྱེན་བརྩེ་རལ་གྲི་རྡོ་རྗེ་མཆོག་བསྣམས། སྡུག་བསྔལ་མྱུ་གུ་གཅོད་མཛད་ཅིང་། སྣ་ཚོགས་རྟ་ཐུལ་གྱིས་བསྐོར། ཐེ་ཚོམ་རྩིག་པས་འཇིགས་མཛད་དེ་ལ་འདུད་ཞེས་པ་དེ་གི་བར་དུ། འཇིགས་མཛད་ཟེར་དེ་གི་བར་དུ་ནུས་པ་བཤད་གི། ནུས་པ། ད་དཔེར་ན་སངས་རྒྱས་ལ་མཁྱེན་བརྩེ་ནུས་གསུམ་ཡོད་ཟེར་བ། སངས་རྒྱས་ཀྱིས་སེམས་ཅན་རྣམས་སངས་ག་འདྲ་བགྱིད་དགོས་ཀྱི་ཡོད་པ། ཆོས་ཀྱི་གནས་ལུགས་ག་འདྲ་ཡིན་པ་མཁྱེན་གྱི་རེད། མཁྱེན་ན་ཡང་ཕན་གྱི་མ་རེད། མཁྱེན་ན་ཕན་གྱི་མ་རེད། ཁོ་བརྩེ་བ་སྙིང་རྗེ་ཆེན་པོ་མེད་ན་གཞན་ལ་ཡང་ཕན་བཏགས་ཀྱི་མ་རེད། དེ་ཡིན་དུས་མཁྱེན་པ་མ་ཚད་པའི་བརྩེ་བ་སྙིང་རྗེ་ཆེན་པོ་ཡིན་དུས་གཞན་ལ་ལམ་སྟོན་གྱི་རེད། ལམ་སྟོན་པ་ཙམ་གཅིག་གིས་ཡང་ཕན་གྱི་མ་རེད། ལམ་སྟོན་ནས་དེ་ཡང་སངས་རྒྱས་ཀྱི་ས་ལ་འགོད་ནུས་པའི་ནུས་པ་ཡོད་དགོས་ཀྱི་རེད། སངས་རྒྱས་ལ་ནུས་པ་ཡོད་དགོས་ཀྱི་རེད། དེ་ལ་ནུས་པ་ཡང་ཡོད་རེད། མཁྱེན་བརྩེ་ནུས་གསུམ་དང་ལྡན་པ་ཟེར་གྱི་རེད་བ། དེ་བཤད་དུས་ད་འདི་ནུས་པ་བཤད་ཀྱི་རེད། འདི་ནུས་པ་དེ་ལ་མཁྱེན་བརྩེ་རལ་གྲི་རྡོ་རྗེ་མཆོག་བསྣམས། སྡུག་བསྔལ་མྱུ་གུ་གཅོད་མཛད་ཅིང་། འདི་དཔེ་བཞག་པ་རེད། མཁྱེན་བརྩེ་གི་རལ་གྲི་ཟེར་ན་རལ་གྲི་རྣོན་པོ་ཅིག་ཡོད་ན། རལ་གྲི་རྣོན་པོ་ཅིག་ཡོད་ན། དེ་ནས་སྡུག་བསྔལ་འཇུག་ས་གི་ནད་འཇུག་ས་གི་དཔེར་ན་དུག་གི་སྡོང་པོ་འདྲ་བོ་ཅིག་ཡོད་ན་དེ་གཏུབ་བཞག་གི་རེད་བ། རྩ་བ་ནས་ཕར་གཅོད་ནས་གཅོད་ཐུབ་གི་རེད་བ། དེ་ག་ནང་བཞིན་གྱི་ང་ཚོའི་སྡུག་བསྔལ་འབྱུང་བའི་གི་རྒྱུ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་པ། ཡང་ན་རྩ་བ་འདྲ་བོ་དེ་བདག་འཛིན་མ་རིག་པ་ཟེར་གྱི་རེད། བདག་འཛིན་མ་རིག་པ་དེ་དྲུངས་ནས་རྩ་བ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་གཅོད་པར་མཛད་གནང་གི་རེད། སངས་རྒྱས་ཤཱཀྱ་ཐུབ་པ། ད་ག་འདྲ་གཅོད་ཀྱི་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཆོས་འདི་འདྲ་རེད་ཟེར་སྟོན་དུས། དེ་བདག་མེད་རྟོགས་པའི་ཤེས་རབ་ཡོད་ན་བདག་འཛིན་དྲུངས་ནས་རྩ་བ་ནས་ཕར་གཅོད་ནས་མེད་པ་བཟོ་ཐུབ་ཀྱི་རེད། དེ་མ་ཚད་པའི་སྣ་ཚོགས་རྟ་ཐུལ་གྱིས་བསྐོར། ཐེ་ཚོམ་རྩིག་པ། སྣ་ཚོགས་པ་ལྟ་བ་ཐིག་པ་ཟེར་ན་ང་ཚོའི་གི་རྒྱུད་ལ་བདག་ལྟ། འཇིག་ལྟ། མཐའ་ལྟ། ལོག་ལྟ་ཟེར་གྱི་འདྲ་བོ་ལྟ་བ་ངན་པ་གྲངས་མེད་པ་ཅིག་རེད། མུ་སྟེགས་པའི་གི་རྒྱུད་ལ་ལྟ་ངན་64་ཟེར་གྱི་འདྲ་བོ་ད་ལྟ་བ་མང་པོ་ཅིག་བཤད་ཡ་ཡོད་རེད། འོ་ལྟ་བ་དེ་ཚོ་ཚང་མ་ཡང་དེ་ནས་ལྟ་བ་དང་ཐེ་ཚོམ་དེ་དག་ཐམས་ཅད་ཡང་འཇིག་པར་མཛད་ཀྱི་རེད། སྣ་ཚོགས་རྟ་ཐུལ་གྱིས་བསྐོར་རོ། ཐེ་ཚོམ་རྩིག་པ། ད་དཔེར་ན། རྩིག་པ་འདྲ་བོ་ཅིག་རྩིག་པ་འདྲ་བོ་ཅིག་ཕ་གི་ཡར་བརྩིགས་བཞག་ཡོད་ན། དེ་ལས་དེ་ནས་ཐོག་འདྲ་བོ་ཅིག་བརྒྱབ་ན་ཕར་པྲ་ཚང་མ་གཏོར་བཞག་དགོས་རེད་བ་ཅིག་ཅར་དུ། དེ་ག་ནང་བཞིན་གྱི་སྟོན་པའི་གི་ཨ་ནི་ཐུགས་རྗེ་གི་ནུས་པ་ག་འདྲ་ཅིག་ཡོད་རེད་ཟེར་ན། གདུལ་བྱ་གི་རྒྱུད་ལ་ལྟ་བ་ངན་པ་དང་། ཨ་ནི་ལོག་ལྟ་དང་ཐེ་ཚོམ་ག་རེ་ཡོད་ན་དེ་ཚོ་ཚང་མ་དེ་ཅིག་ཅར་དུ་ཕར་འཇིག་ནས་མེད་པ་བཟོ་ཐུབ་པའི་ནུས་པ་ཡོད་རེད། སངས་རྒྱས་ནུས་པ་ཡོད་རེད་ཟེར་གྱི་རེད། འོ་དེ་ལ་འདུད་ཟེར། འདི་འདུད་ཟེར་གྱི་དང་པོ་བཤད་པ་ཡོད་རེད་བ། དེ་ལ་འདུད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལ་འདུད་ཟེར་ན་ཕྱག་འཚལ་བ་ཡིན། གུས་འདུད་བྱེད་ཀྱི་ཡིན། དེ་ག་འདྲ་ཅིག་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཕྱག་འཚལ་བའི་གུས་འདུད་བྱེད་ས་ག་འདྲ་ཅིག་ཡོད་རེད་ཟེར་ན། ཁྱད་ཆོས་དྲུག་དང་ལྡན་པའོ། ཡང་ན་གཡས་ཀྱི་ཡེ་ཤེས་ཆོས་ཅན་དེ་ནི་ཁྱད་ཆོས་བརྒྱད་དང་ལྡན་པ། ཁྱད་ཆོས་བརྒྱད་དང་ལྡན་པ་ཅིག་ཡོད་རེད་ཟེར་དེར་བཤད་ཀྱི། ད་ཁྱད་ཆོས་བརྒྱད་དེ་འདི་མིང་གསལ་པོ་ཅིག་འདི་ནི་མ་བཤད་འདུག་བ། དེ་ལས་སླ་པོ་རེད། ནམ་རྒྱུན་ལུང་སོགས་ཡང་འདི་རེད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མེད་པ། མཁྱེན་དང་བརྩེ་དང་ནུས་པ་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཟེར་དེ་རེད། ཁྱད་ཆོས་དང་པོ་དེ་ལ་འདུས་མ་བྱས། འདུས་མ་བྱས་པ་གཅིག་ད་འདུས་མ་བྱས་ཟེར་གྱི་དེ་སྐད་ཆ་མང་པོ་ཡོད་རེད། ད་ལྟ་གོང་དུ་བཤད་ཡིན་པ། འདུས་མ་བྱས་ཟེར་གྱི་དེ་ཡིན་གཅིག་མིན་གཉིས་ནམ་རྒྱུན་ང་ཚོ་ཚད་མ་ནང་བཤད་ན་འདུས་མ་བྱས་ཟེར་ན་རྒྱུ་རྐྱེན་གྱིས་འདུས་མ་བྱས་པ་ཅིག་རྟག་པ་འདྲ་བོ་ཞིག་གོ་དགོས་ཀྱི་རེད་བ། འདུས་མ་བྱས་ཟེར། འདུས་བྱས་ཟེར་ན་དངོས་པོ། འདུས་མ་བྱས་ཟེར་ན་རྟག་པ། འདི་འདུས་མ་བྱས་ཟེར་གྱི་དེ། དེ་འདྲའི་རང་ལ་གོ་དགོས་ཀྱི་མ་རེད། འདུས་མ་བྱས་དེ་ཐེག་པ་ཆེན་པོའི་ལུགས་ལ་བཤད་སྟངས་མ་འདྲ་བ་མང་པོ་ཡོད་རེད། འདུས་མ་བྱས་ཟེར་གྱི་དེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་ལ་འདུས་མ་བྱས་ཟེར་གཅིག་ད་དེ་ཡིན་ན་དཔེར་ན་ནམ་མཁའ་ལྟ་བུ་སོ་སོར་བརྟགས་འགོག་ལྟ་བུ་ཡིན་ན་རྒྱུ་རྐྱེན་གྱིས་འདུས་མ་བྱས་པ་ཡིན་ཏེ་དེ་ལ་རྒྱུ་རྐྱེན་གྱིས་འདུས་མ་བྱས་ཟེར་གྱི་ཡོད་རེད། ད་ལས་ཉོན་གྱིས་འདུས་མ་བྱས་པ་ཟེར་གྱི་དེ་ག་རེ་རེད་ཟེར་ན་འཕགས་པའི་གང་ཟག་འདྲ་བོ་ཡིན་ན་ལས་ཉོན་གྱིས་འདུས་མ་བྱས་རེད། སྐྱེ་འཇིག་ཡོད་རེད། ཁོ་རྒྱུ་རྐྱེན་གྱིས་སྐྱེ་དགོས་ཀྱི་ཡོད་རེད་བ། དེ་ཡིན་ན་ཡང་། ལས་དང་ཉོན་མོངས་པའི་དབང་གིས་ཁམས་གསུམ་འཁོར་བ་ལ་སྐྱེ་མི་དགོས་པ་ཡིན་དུས། སྐྱེ་བ་མེད་པ་ཡིན་དུས་ལས་ཉོན་གྱིས་འདུས་མ་བྱས་ཟེར་གྱི་ཡོད་རེད། ལས་ཉོན་གྱིས་འདུས་མ་བྱས། དེ་ནས་ཡང་ད་ལྟ་དབུ་མ་འཇུག་པ་དེ་ཚོ་ནང་བཤད་ཀྱི་ཡོད། དག་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན། མ་རིག་བག་ཆགས་ཀྱི་ས་ཟག་མེད་ཀྱི་ལས་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན་གྱི་རེད། སེམས་ཅན་གྱི་དོན་དུ་མ་གཏོགས་པའི་གི་དེ་ཚོ་ཡང་སེམས་ཅན་གྱི་དོན་དུ་སྐྱེ་བ་བྱེད་པ་ལ་ག་ཟེར་གྱི་རེད། སྐྱེ་བྱེད་ཀྱི་རྒྱུ་ཡོད་མ་རེད་ཟེར། ཉོན་སྒྲིབ་ཚང་མ་སྤངས་ཚར་བ་རེད། དེ་ཚོ་ཡོད་མ་རེད་ཟེར་གྱི་རེད། འོ་དེ་ཡིན་དུས་དག་ས་གསུམ་གྱི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན། དེ་ནས་རེད། དག་ས་གསུམ་གྱི་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་ཡིན་ན་ད་འདི། ཁམས་གསུམ་འཁོར་བ་ལས་སྐྱེ་མི་དགོས་པ་ཡིན་པ་འདུས་མ་བྱས་རེད། ཡིན་ན་ཡང་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན་པ་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཡིན་དུས་ཡང་དེའི་ཆ་ནས་འདུས་བྱས་ཟེར་གྱི་ཡོད་རེད། ད་སངས་རྒྱས་ཀྱི་གཟུགས་སྐུ་འདྲ་བོ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་དེ་ནི་ཡང་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན་པ་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དེ་འདྲ་ཡང་བྱེད་མི་དགོས་པ་ཡིན་དུས་དེ་ལས་དེའི་གི་ཆ་ནས་འདུས་མ་བྱས། གདུལ་བྱ་ཡི་གི་ངོ་ལ་སྐྱེ་འགག་སྣང་བའི་གི་ཆ་ནས་ལོངས་སྤྱོད་རྫོགས་པའི་སྐུ་དེ་ཚོ་ཡང་འདུས་བྱས་རེད། ལོངས་སྤྱོད་རྫོགས་པའི་སྐུ། མ་རེད། ད་སྤྲུལ་སྐུ་འདྲ་བོ་ཡིན་ན། སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་དང་པོ་སྐྱེས་དེ་ནས་ཕར་འདས་སྐུ་མྱ་ངན་ལས་འདས་དེ་འདྲ་ཞིག་འདུག་བ། དེའི་ཆ་ནས་འདུས་བྱས་རེད། རྒྱུ་རྐྱེན་གྱིས་འདུས་བྱས་པ་རེད། ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་རྒྱུ་རྐྱེན་གྱིས་འདུས་བྱས་པ་རེད། ཡིན་ན་ཡང་། གདུལ་བྱ་ག་ཟེར་གི་རེད། ཡིད་ཀྱི་རང་བཞིན་ཅན་གྱི་ལུས་བླངས་པ་ལ་སོགས་པ་དེ་འདྲ་མི་དགོས་པ་ཡིན་དུས་དེའི་ཆ་ནས་འདུས་མ་བྱས་རེད་ཟེར་གི་རེད། དེའི་ཆ་ནས་འདུས་མ་བྱས་རེད། ད་ཆོས་སྐུ་འདྲ་བ་ཡིན་ན་ཆོས་སྐུ་དེ་ལ་ད་ལྟ་གོང་དུ་བཤད་དེ་ཅིག་དེ་རེད། དབྱིངས་རང་བཞིན་རྣམ་དག་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་ཀྱི་ཆ་ཞིག་ཡོད་རེད། དེ་ད་དེ་རྒྱུ་རྐྱེན་གྱིས་འདུས་མ་བྱས། ཁོ་འདུས་མ་བྱས་མཐར་ཐུག་པ་འདྲ་བོ། ལས་ཉོན་གྱིས་འདུས་མ་བྱས་པ། རྒྱུ་རྐྱེན་གྱིས་འདུས་མ་བྱས་པ། འདུས་མ་བྱས་ཚང་མ་དེ་ལ་ཚང་བསྡད་ཡོད་ད། དེ། ཡེ་ཤེས་ཀྱི་ཆ་དེ་ལ་རྒྱུ་རྐྱེན་གྱིས་འདུས་བྱས་པ་རེད་ཡང་། ཁོ་སྐད་ཅིག་སྔ་མ་ནས་ཕྱི་མ་སྐྱེ་དགོས་ཀྱི་རེད། རྣམ་ཤེས་འདུ་བྱེད་རེད་ཟེར། སྐད་ཅིག་སྔ་ཕྱི་གི་སྐྱེ་འགག་ཡོད་དེ་འདུ་བྱེད་རེད་ཟེར། དེ་ཡིན་དུས་གདུལ་བྱ་ངོ་ལ་སྐྱེ་འགག་ཏུ་མི་སྣང་བའི་ཆ་ནས་ཡང་འདུས་མ་བྱས་རེད་ཟེར་ན་འགྲིག་གདུལ་བྱ་ངོ་ལ་སྐྱེ་འགག་ཏུ་སྣང་བ་དེ་གཟུགས་སྐུ་ནང་བཞིན་གདུལ་བྱ་ངོ་ལ་སྐྱེ་འགག་ཏུ་སྣང་གི་མ་རེད། སྣང་མཆེད་གཟུགས་དུ་མ་དེའི་ཆ་ནས་འདུས་མ་བྱས་རེད། འོ་དེ་བཤད་གི། དེ་བཤད་དུས། ད་འདུས་མ་བྱས་ཤིང་ཟེར། འདུས་མ་བྱས་ཤིང་ཟེར་གྱི་འདི་ལ། འགྲེལ་པ་རྒྱག་སྟངས་མ་འདྲ་བ་དེ་འདྲའི་མང་པོ་འདུག་ཟེར། ད་ཡིན་ན་ཡང་རང་ལུགས་ཀྱི་ཀུན་མཁྱེན་རོང་སྟོན་ཆེན་པོས་ཀྱི་དེ་འདྲ་གསུང་གི་འདུག་བ། དེ་མང་ཆེ་བ་ད་དེ་ཀུན་མཁྱེན་གྱི་གོ་རམས་པའི་དེ་ག་རང་འགྲེལ་བཤད་རེད། འགྲེལ་པ་རྒྱག་གི་རེད། དེ་རེད། འདུས་མ་བྱས་ཤིང་། འདུས་མ་བྱས་ཀྱི་ཡོན་ཏན་ལྡན་གྱི་རེད་ཟེར། ད་སངས་རྒྱས་ཤཱཀྱ་ཐུབ་པ་གང་ལྟར་སངས་རྒྱས་དཀོན་མཆོག་དེ་ལ་འདུས་མ་བྱས་ཀྱི་ཡོན་ཏན་ལྡན་གྱི་རེད། ལྷུན་གྱིས་གྲུབ་པའི་གི་ཡོན་ཏན་ལྡན་གྱི་རེད། གཞན་གྱི་རྐྱེན་གྱིས་རྟོག་པ་མ་ཡིན་པའི་གི་ཡོན་ཏན་ལྡན་གྱི་རེད། དེ་རང་དོན་གྱི་ཡོན་ཏན་གསུངས་ཀྱི་རེད་བ། དེ་ནས་གཞན་དོན་དེ་ལ་མཁྱེན་པ་དང་བརྩེ་བ་དང་ནུས་པ་དང་ལྡན་པ། ད་འདི་རང་དོན་གྱི་ཡོན་ཏན་གསུམ། གཞན་དོན་གྱི་ཡོན་ཏན་གསུམ་དྲུག་འདུག་བ། དྲུག་འདུག་བ། དེ་རྫས་ཀྱི་ཆ་ནས་དྲུག་རེད། ད་དབྱེ་གཞི་རང་དོན་དང་གཞན་དོན་གཉིས་པོ་རེ་རེ་བརྩིས་ན་བརྒྱད་རེད་འགྲོ་གི་རེད་བ། དབྱེ་གཞི་སོ་སོ་ཕྱེ་ན་བརྒྱད། དབྱེ་གཞི་དབྱེ་ཆོས་སོ་སོ་མ་ཕྱེ་ན་དྲུག་ཡང་ན་རྫས་ཀྱི་སྒོ་ནས་ཕྱེ་ན་དྲུག་ལྡོག་པའི་སྒོ་ནས་ཕྱེ་ན་བརྒྱད། དེ་རེད། ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་རེད། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཟེར་དེ་རེད། འདི་ཡི་མིང་སྟེ། ད་གོང་དུ་མདོ་ནས་གསུངས་བཞག་པ་ཅིག་ཡོད་རེད་བ། དེ་དང་ད་ལྟ་མིང་གཉིས་པོ་དེ་མིང་དོན་བཞག་ནས་མར་བཤད་དགོས། ཐོག་མ་དབུས་མཐའ་མེད་པ་ཡི། རང་བཞིན་ཡིན་ཕྱིར་འདུས་མ་བྱས། ཞི་བ་ཆོས་ཀྱི་སྐུ་ཅན་གྱིས། ལྷུན་གྱིས་གྲུབ་ཅེས་བྱ་བར་བརྗོད། སོ་སོ་རང་གིས་རྟོགས་བྱ་ཕྱིར། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར། ད་ད་ལྟ་གོང་དུ་ཡ་གི་སངས་རྒྱས་ནས་ནི་མ་རྟོགས་རྟོགས་ཤིང་འཇིགས་མེད་མ་རེད་ད། དེ་གོང་དུ། གང་ཞིག་ཐོག་མ་དབུས་མཐའ་མེད་ཀྱི་སངས་རྒྱས་ཉིད་རང་སྣང་སངས་རྒྱས་ད་ལྟ་དང་པོ་ཅིག་མ། མདོ་ནས་གསུངས་རྒྱུ་གཅིག་ཡོད་བ། དེ་དང་མར་བཞག་ཤེས་དགོས་ཀྱི་རེད། འདི་འོག་མ་གི་ཚིག་དེ་མར་བཞག་ཤེས་དགོས་ཀྱི་རེད། ཚིག་དེ་མར་བཞག་ཤེས་དགོས། ག་འདྲ་རེད་ཟེར་ན། འདི་གསུངས་པ་རེད། ཐོག་མ་དབུས་མཐའ་མེད་པ་ཡི། རང་བཞིན་ཡིན་ཕྱིར་འདུས་མ་བྱས་ཟེར་ནས། སངས་རྒྱས་ཀྱི་རང་བཞིན་རྣམ་དག་གི་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཆོས་ཅན། དབྱིངས་མཐར་ཐུག་དེ་ཆོས་ཅན། འདུས་མ་བྱས་ཀྱི་ཡོན་ཏན་དང་ལྡན་ཏེ། ཐོག་མ་སྐྱེ་བ་དང་ཐོག་མ་སྐྱེ་བ་དང་བར་དུ་གནས་པ་དང་མཐའ་འཇིག་པ་མེད་པའི་རང་བཞིན་ཡིན་པའི་ཕྱིར། འདུས་མ་བྱས་ཟེར་འདུག་བ། འདི་རང་བཞིན་ཡིན་ཕྱིར་འདུས་མ་བྱས། སངས་རྒྱས་ཀྱི་འགོག་བདེན་ཆོས་ཅན་ཟེར་ན་འགྲིག་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་ན་འགྲིག་རེད། དེ་ཆོས་ཅན། འདུས་མ་བྱས་ཡིན་ཏེ། འདུས་མ་བྱས་ཡིན་ཏེ། ཨ་ནི། ཐོག་མཐའ་དབུས་གསུམ་དང་བྲལ་བའི་གི་རང་བཞིན་ཡིན་པའི་ཕྱིར། ད། ཞི་བ་ཆོས་ཀྱི་སྐུ་ཅན་གྱིས། ལྷུན་གྱིས་གྲུབ་པར་བརྗོད་པ་ཡིན་ཟེར་འདུག་ཡང་སངས་རྒྱས་ཀྱི་རང་བཞིན་རྣམ་དག་དེ་ལ། སྒྲིབ་པ་གཉིས་ཀྱི་ཞི་བ་ཡིན་ཏེ། མ་རེད། ལྷུན་གྱིས་གྲུབ་པ་ཡིན་ཏེ། ལྷུན་གྱིས་གྲུབ་པ་ཡིན་ཏེ་ཟེར། ལྷུན་གྱིས་གྲུབ་པ་ཟེར་ན། ཁོ་རང་རང་བཞིན་གྱིས་བྱུང་བསྡད་རྒྱུ་དེ་རེད་མ་གཏོགས་པའི་གི་འབད་རྩོལ་གྱིས་ནི་གཞན་དག་གཞན་ལ་ལྟོས་མ་དགོས་པ། གཅིག་ལ་ལྷུན་གྱིས་གྲུབ་པ་ཟེར་གྱི་རེད། ལྷུན་གྱིས་གྲུབ་པ་ཡིན་ཏེ། ཞི་བའི་ཆོས་ཀྱི་སྐུ་ཅན་ཡིན་པའི་ཕྱིར་ཟེར་འདུག་ཞི་བའི་ཆོས་ཀྱི་སྐུ་ཅན་ཕྱིར་ཟེར་རྟགས་བཀོད་འདུག་ད་ལྟ་སངས་རྒྱས་ཀྱི་གློ་བུར་དྲི་བྲལ་གྱི་ཆ་དེ། རང་བཞིན་རྣམ་དག་མ་ཡིན་པའི་གློ་བུར་དྲི་བྲལ་གྱི་ཆ་དེ་ཆོས་ཅན། གློ་བུར་དྲི་མ་དང་བྲལ་བའི་ཆ་དེ་ཆོས་ཅན། ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པ་ཡིན་ཏེ། ཞི་བ་ཆོས་ཀྱི་སྐུ་ཅན་ཡིན་པའི་ཕྱིར། ཞི་བ་ཆོས་ཀྱི་སྐུ་ཅན། ཞི་བ་ག་རེ་རེད། ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་གཉིས། ད་གང་ལྟར་སྐྱོན་ཐམས་ཅད་ཞི་བའི་གི་རང་བཞིན་ཅན་གྱི་ཆོས་ཀྱི་སྐུ་ཡིན་པའི་ཕྱིར། སྐྱོན་ཐམས་ཅད་ཞི་བའི་གི་རང་བཞིན་ཅན་གྱི་ཆོས་ཀྱི་སྐུ་ཡིན་ན། དེ་ལ་ཡོན་ཏན་དེ། ཡོན་ཏན་འབད་རྩོལ་བྱེད་དགོས་ཀྱི་མ་རེད། ཡོན་ཏན་དེ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སླེབས་ཡོང་གི་ཡོད་རེད་ཟེར། དེ་ལ་ཡོན་ཏན་འབད་མེད་ལྷུན་གྱིས་གྲུབ་པ་ཟེར་ན་འབད་རྩོལ་མི་དགོས་པར་ལྷུན་གྲུབ་ཡོང་གི་ཡོད་རེད། དེ་འབད་རྩོལ་མི་དགོས་པར་ལྷུན་གྲུབ་ཡོང་པ་དེ་ག་རེ་རེད་ཟེར་ན། ཁོ་ལ་སྐྱོན་ཐམས་ཅད་ཞི་བ་ཡིན་པའི་ཕྱིར། སྐྱོན་རྩ་ནས་མེད་པ་ཡིན་པའི་ཕྱིར། ཞི་བ་ཆོས་ཀྱི་སྐུ་ཅན་གྱིས། ལྷུན་གྱིས་གྲུབ་ཅེས་བྱ་བར་བརྗོད། འདི་ལྷུན་གྱིས་གྲུབ་པ་ཟེར་གྱི་དེ་རེད། ད། འདུས་མ་བྱས་ཀྱི་ལྷུན་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ་ཟེར་གྱི་འདུག་བ་འདི། གཞན་གྱི་རྐྱེན་གྱིས་རྟོགས་མེད་པ་ཟེར་གྱི་དེ་ད། དེ་ལྟ་བུ་གི་སངས་རྒྱས་ཀྱི་ཡོན་ཏན་དེ་སུས་རྟོགས་ཀྱི་རེད་ཟེར་ན། གནས་ལུགས་མཐར་ཕྱིན་པ་དེ། རང་བཞིན་རྣམ་དག་གི་གློ་བུར་དྲི་མ་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ཆོས་ཅན། གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་ཏེ། གཞན་གྱིས་ཅིག་ཆོས་བཤད་པ་ལྟ་བུ་དང་། གཞན་གཅིག་གིས་དེ་ནས་ཅིག་ཡང་དེ་ལ་ག་ཟེར་རོགས་པ་འདྲ་བོ་བྱས་ནས་དེ་འདྲས་ཀྱིས་རྟོགས་ཀྱི་མ་རེད། གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་ཏེ། སོ་སོ་རང་གིས་རྟོགས་པར་བྱ་བ་ཡིན་པའི་ཕྱིར། སོ་སོ་རང་གིས་རྟོགས་བྱ་ཕྱིར་ཟེར་འདུག་སོ་སོ་རང་གིས་ཟེར་ན་སངས་རྒྱས་རང་གིས་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཡིན་པའི་ཕྱིར། སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཡིན་ན་དེ་གཞན་གྱིས་རོགས་པ་བྱས་ནས་རྟོགས་མི་ཐུབ་པ་ཡིན་པས་ཁྱབ། སོ་སོ་རང་གིས་རྟོགས་དགོས་ཡ་གི་དངོས་པོ་ཡིན་ན་དེ་གཞན་དག་གིས་རོགས་པ་བྱས་ནས་རྟོགས་མི་ཐུབ་ཡ་ཡིན་པས་ཁྱབ། སོ་སོ་རང་གིས་རྟོགས་བྱའི་ཕྱིར། གཞན་གྱི་རྐྱེན་གྱིས་རྟོགས་མེད་པ་ཟེར་ཏེ། ད་འདི། དེ་རེད། དེ་ལ་རང་དོན་གྱི་ཡོན་ཏན་གསུམ་ཟེར། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ་ཟེར་ཏེ། ད་འདི། དེ་ལྟར་རྣམ་གསུམ་རྟོགས་ཕྱིར་མཁྱེན་ཟེར་འདུག་དེ་ལྟར་རྣམ་པ་གསུམ་ཟེར། གོང་དུ་རང་དོན་གྱི་ཡོན་ཏན་གསུམ་དེ་ཆོས་ཅན། རང་དོན་ཡོན་ཏན་གསུམ་རྟོགས་མཁན་སངས་རྒྱས་ཆོས་ཅན། ཐམས་ཅད་མཁྱེན་པ་ཡིན་ཏེ། ཐམས་ཅད་མཁྱེན་པ་ཡིན་ཏེ། དེ་ལྟར་དུ་རྣམ་པ་གསུམ་རྟོགས་པ་ཡིན་པའི་ཕྱིར། དེ་ལྟར་དུ་ཟེར་ན་ད་ལྟ་རང་དོན་གྱི་ཡོན་ཏན་གསུམ་མཐར་ཐུག་པ་གི་རྟོགས་མཁན་རྟོགས་པ་ཡིན་པའི་ཕྱིར། དེ་ལྟར་རྣམ་གསུམ་རྟོགས་ཕྱིར་མཁྱེན། ཆོས་ཐམས་ཅད་རྣམ་པ་ཐམས་ཅད་མཁྱེན་པའི་གི་ཡེ་ཤེས་དེ་ཆོས་ཐམས་ཅད་མཁྱེན་པ་ཡིན་ཏེ། གོང་དུ་བཤད་པའི་གི་གནས་ལུགས་གསུམ་པོ་དེ་རྟོགས་པ་ཡིན་པའི་ཕྱིར། གོང་དུ་བཤད་པའི་གནས་ལུགས་གསུམ་པོ་དེ་རྟོགས་པ་ཡིན་དུས་ཨ་ནི་ཐམས་ཅད་མཁྱེན་པ་རེད། ཐམས་ཅད་མཁྱེན་པ། ད་ཡང་སངས་རྒྱས་ཀྱི་རྣམ་མཁྱེན་ཆོས་ཅན། བརྩེ་བ་ཟེར་གྱི་དེ་བཞག་གི་རེད། བརྩེ་བ་ཡེ་ཤེས་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་ཏེ། ལམ་སྟོན་བྱེད་ན་ཟེར་འདུག་བ། རང་གིས་གང་རྟོགས་པ་དེ་གདུལ་བྱ་གཞན་ལ་ལམ་སྟོན་པ་ཡིན་པའི་ཕྱིར། ད་ལྟ་གོང་དུ་བཤད་དུས་དེ་རེད། མ་རྟོགས་རྟོགས་ཕྱིར་འཇིགས་མེད་ལྟ་བུའི་ལམ་སྟོན་པ་ཟེར་འདུག་བ། མ་རྟོགས་རྟོགས་ཕྱིར་འཇིགས་མེད་ལྟ་བུའི་ལམ་སྟོན་པ་ཟེར་གྱི་དེ། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ཏེ། གདུལ་བྱ་གཞན་གྱི་ སངས་རྒྱས་ཐོབ་པའི་གི་ལམ་ག་འདྲ་ཡིན་པ་མ་རྟོགས་པ་རྣམས་ལ་རྟོགས་པར་བྱ་བའི་ཆེད་དུ་ལམ་སྟོན་པ་ཡིན་པའི་ཕྱིར། མ་རྟོགས་རྟོགས་ཕྱིར་ལམ་སྟོན་པ་ཟེར་གྱི་དེ་རེད། ལམ་སྟོན་བྱས་ན་ཐུགས་བརྩེ་བ། ཐུགས་བརྩེ་བ་ཟེར་གྱི་བརྩེ་བ་སྙིང་རྗེ་ཆེན་པོ་དེ་ལམ་སྟོན་པ་ཡིན་པའི་ཕྱིར། ནུས་པ་ཐུགས་རྗེ། ནུས་པ་ཡེ་ཤེས་ཐུགས་རྗེ་ཡིན། སྡུག་བསྔལ་ཉོན་མོངས་སྤང་ཕྱིར་རོ་ཟེར་འདུག་ད་སངས་རྒྱས་ཀྱི་རྣམ་མཁྱེན་ཆོས་ཅན། སེམས་ཅན་གྱི་དོན་བྱེད་པ་ལ་ནུས་པ་དང་ལྡན་པ་ཡིན་ཏེ། ཡེ་ཤེས་ཐུགས་རྗེ་ཡིན། ཡེ་ཤེས་ཐུགས་རྗེ་སངས་རྒྱས་ཀྱི་ཐུགས་རྗེ་དེ་ཡིས་བརྩེ་བ་སྙིང་རྗེ་ཆེན་པོ་དེ་ཡིས་ཀྱི་སྡུག་བསྔལ་ཉོན་མོངས་པ་ཐམས་ཅད་སྤང་ཐུབ་པའི་ཕྱིར་ཟེར་གི། ད་ནུས་པ་མེད་ན་གདུལ་བྱ་གི་རྒྱུད་ཀྱི་སྡུག་བསྔལ་སྤང་ཐུབ་ཀྱི་མ་རེད་བ། ལམ་སྟོན་པ་ཡིན་ན་ཡང་ཅིག་སྟོན་ཤེས་ན་ཡང་དེ་ནུས་པ་ཅིག་མེད་ན་སྤང་ཐུབ་ཀྱི་མ་རེད། དེ་ཡིན་དུས་སངས་རྒྱས་ཀྱིས་ཆོས་བསྟན་པའི་སྒོ་ནས་གདུལ་བྱ་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་སྤང་ཐུབ་པ་ཡིན་པའི་ཕྱིར་ན་སངས་རྒྱས་ལ་ནུས་པའི་གི་ཡོན་ཏན་དེ་ཡང་ལྡན་རེད། མདོར་ན་རང་དོན་ལ་འདུས་མ་བྱས་པ་ལྷུན་གྱིས་གྲུབ་པ་གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་པ། གཞན་དོན་ལ་མཁྱེན་པ་བརྩེ་བ་ནུས་པ་གསུམ། སྡུག་བསྔལ་སྤོང་བྱེད་ན། དང་པོ་གསུམ་གྱིས་རང་དོན་ཏེ། དང་པོ་གསུམ་དེ་དེ་རེད། ད་འདུས་མ་བྱས་པ་ལྷུན་གྱིས་གྲུབ་པ་གཞན་གྱི་རྐྱེན་གྱིས་རྟོགས་པ་མ་ཡིན་པ་གསུམ་པོ་དེ་སངས་རྒྱས་ཀྱི་རང་དོན་གྱི་ཡོན་ཏན་རེད། སངས་རྒྱས་ཀྱི་རང་དོན་གྱི་ཡོན་ཏན་དེ་གསུམ་པོ་དེ་ལྡན་གྱི་རེད། སངས་རྒྱས་ལ། ད་ལྟ་གོང་དུ་བཤད་དེ་ཡང་ང་ཚོ་སྤྲུལ་པའི་སྐུ་ཡིན་ན་ཡང་དེ་ལ་ལྡན་གྱི་རེད། ལོངས་སྤྱོད་རྫོགས་པའི་སྐུ་ཡིན་ན་ཡང་ཡོན་ཏན་དེ་གསུམ་ལྡན་གྱི་རེད། ཆོས་ཀྱི་སྐུ་ཡིན་ན་ཡོན་ཏན་དེ་གསུམ་ལྡན་གྱི་རེད། ཕྱི་མ་གསུམ་གྱིས་གཞན་དོན་ཡིན་ཟེར་དུས་ཕྱི་མ་དེ་མཁྱེན་བརྩེ་ནུས་གསུམ་པོ་དེ་ཡང་སངས་རྒྱས་ཀྱི་ལ་གཞན་དོན་གྱི་ཡོན་ཏན་རེད། སངས་རྒྱས་ཀྱི་གཞན་དོན་བྱེད་པའི་གི་ཡོན་ཏན། མཁྱེན་བརྩེ་ནུས་གསུམ་པོ་དེ་ཕྱི་མ་གསུམ་ནི་གཞན་དོན་ཡིན་གསུངས་པ་རེད། ཕྱི་མ་གསུམ་ནི་གཞན་དོན་ཡིན། འོ་ད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད། སངས་རྒྱས་དཀོན་མཆོག་གི་ཁྱད་ཆོས་ཟེར་ན་འགྲིག་འདུག་དེ་རྫས་ཀྱི་སྒོ་ནས་ཕྱེ་ན་དྲུག་ལྡོག་པའི་སྒོ་ནས་ཕྱེ་ན་བརྒྱད། ཡང་ན་དབྱེ་བ་དྲུག་དབྱེ་གཞི་དབྱེ་ཆོས་སོ་སོ་ཕྱེ་ན་བརྒྱད། འོ་དེ་སངས་རྒྱས་དཀོན་མཆོག་གི་ཁྱད་ཆོས་བསྟན་གྱི་ཡོད་རེད། སངས་རྒྱས་དཀོན་མཆོག་སྐོར་ལ་བཤད་ཀྱི་ཡོད་རེད། ད་གཉིས་པ་ཆོས་དཀོན་མཆོག་བཤད་ཀྱི་རེད། འདི་ཆོས་དཀོན་མཆོག་ད་ཆོས་དཀོན་མཆོག་ཟེར་ན་ད་ལྟ་གོང་དུ་བཤད་པ་ཆོས་དཀོན་མཆོག་ག་རེ་རེད་ཟེར་ན། ཆོས་དཀོན་མཆོག་ཟེར་གྱི་དེ། ད་འཕགས་པའི་གང་ཟག་གི་དཔེར་ན་ས་ཐོབ་ཀྱི་བྱང་ཆུབ་སེམས་དཔའི་གི་ཡན་ཆོད་ལ་ང་ཚོ་ཤེར་ཕྱིན་དེ་ཚོ་མངོན་པ་དེ་ཚོ་ལྟ་ཚར་རེད། ཧ་གོ་རེད་བ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་གྱི་བཤད་ཡ་ཡོད་རེད་བ། འགོག་པའི་བདེན་པ་ག་རེ་རེད་ཟེར་ན། ཉོན་མོངས་པ་སྒྲིབ་པ་ཐམས་ཅད་སྤོང་བའི་གི་འགོག་པ། ཡང་ན་ཤེས་བྱ་སྒྲིབ་པ་སྤོང་བའི་གི་འགོག་པ། ད་འགོག་པ་ཟེར་གྱི་དེ་ཐོབ་གི་ཡོད་བ། ཉོན་མོངས་པ་རེ་རེ་སྤོང་བའི་གི་འགོག་པ་རེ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 ། དཔེར་ན་མཐོང་ལམ་གྱི་ཉོན་སྒྲིབ་སྤོང་བའི་གི་འགོག་པ། མཐོང་སྤང་སྤོང་བའི་གི་འགོག་པ་དེ་འདྲ་ཐོབ་ཀྱི་ཡོད་བ། དེ་འགོག་པ་ཟེར་གྱི་དེ་དེ་རེད། དེ་ནས་འགོག་བདེན་ཟེར་ན་དེ་རེད། ལམ་གྱི་བདེན་པ་ཟེར་ན་མཐོང་ལམ། སྒོམ་ལམ། མི་སློབ་ལམ། དེ་ཚོ་དེ་ལ་ལམ་གྱི་བདེན་པ། ད་ཆོས་དཀོན་མཆོག་ཟེར་ན་དངོས་གནས་ཆོས་དཀོན་མཆོག་དེ་དེ་རེད། ཆོས་དཀོན་མཆོག་དེ་ངོས་མཛུབ་བཙུགས་ས་འདྲ་བོ་དེ་ཆོས་དཀོན་མཆོག་ཟེར་ན་དེ་རེད། དེ་ནས་ཆོས་ཟེར་གྱི་དེ། དཔེར་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། གསུངས་པ་ནང་བཞིན་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་བཤད་ཀྱི་རེད། ལུང་གི་ཆོས་ཟེར་ན་ང་ཚོ་འཆད་ཉན་བྱས་ནས་ད་ལྟ་ང་ཚོ་བཤད་ཡིན་པ། རྒྱུད་བླ་མ་གི་འཆད་བྱེད་ཀྱི་ལུང་གི་ཆོས་ག་རེ་རེད་ཟེར་ན། ངས་འདི་འདྲ་བཤད་འོང་དུས་ཁྱོད་རང་ཚོ་གི་བློ་ངོ་ལ་མིང་ཚིག་གི་རྣམ་པ་ཅན་གྱི་ད་འདི་འདྲ་འདི་འདྲ་ཡིན་ས་རེད་ཡ་བསམ་བསམ་གྱི་ཅིག་ཤེས་ཡོང་གི་འདུག་བ། དེ་ཤེས་པའི་ཤེས་རབ་དེ་ལ་ལུང་གི་ཆོས་ཟེར་ན་འགྲིག་གི་རེད། ལུང་གི་ཆོས། ལུང་གི་ཆོས་གསུང་རབ་ཡན་ལག་12། སངས་རྒྱས་ཀྱིས་གསུངས་བཞག་པའི་གི་གསུང་རབ་དེ་ཚོ་ཚིག་དོན་ཧ་གོ་ནས། དཔེར་ན་ལུང་གི་ཆོས་འཛིན་གྱི་རེད་ཟེར། ལུང་གི་ཆོས་འཛིན་དགོས་ཀྱི་ཡོད་ན་དཔེ་ཆ་ལྟ་ནས་འཛིན་དགོས་ཀྱི་ཡོད་རེད། དཔེ་ཆ་ལྟ་ནས་སློབ་སྦྱོང་བྱས་ནས་དེའི་དོན་དག་ཧ་གོ་ན། གང་ཟག་གཅིག་གི་རྒྱུད་ལ། དཔེར་ན་རྒྱུད་བླ་མ་ཤེས་མཁན་གྱི་གང་ཟག་གཅིག་ཡོད་ན། ལུང་གི་ཆོས་འཛིན་མཁན་གང་ཟག་གཅིག་ཡོད་རེད། གཉིས་ཡོད་ན་གཉིས་ཡོད་རེད། 100་ཡོད་ན་100། 1000་ཡོད་ན་1000་ཡོད་རེད། དེ་མ་གཏོགས་རྒྱུད་བླ་མ་ཤེས་མཁན་གྱི་གཅིག་ཀྱང་མེད་ན། རྒྱུད་བླ་མ་མང་པོ་ག་ཚོད་མོ་གམ་པ་ཁོམ་པ་ནས་བརྩིགས་བཞག་ཡིན་ན་ལུང་གི་ཆོས་ཟེར་དེ་ཡོད་མ་རེད་བ། ལུང་གི་ཆོས་དེ་ནི་བརླག་ཚར་རེད། ལུང་ཆོས་དངོས་གནས་དེ་ད་སོ་སོ་གི་དགེ་འདུན་པ་གཅིག་ནས་གཉིས་སུ་དྲངས་པའི་གི་གཅིག་སེམས་རྒྱུད་ལ་ཡོད་པ་དེ། ཐོས་བསམ་གྱི་ཤེས་རབ་ཀྱིས་བསྡུས་པ་དེ་ལ་བཤད་ཀྱི་ཡོད། ལུང་གི་ཆོས་ཟེར་ནི་དེ་རེད། རྟོགས་པའི་ཆོས་ག་རེ་རེད་ཟེར་ན། རྟོགས་པའི་ཆོས་ཟེར་གྱི་དེ་སྒོམ་པ་ཉམས་ལེན་བྱས་ནས་དེ་ད་ལྟ་བཤད་བསྡད་ཡ། འགོག་པ་དང་ལམ་ཟེར་གྱི་དེ། འགོག་པ་དང་ལམ་ཟེར་གྱི་དེ། དེ་ཚོ་ཚང་མ་ཡིན་ཡང་ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་ནས་བཤད་ཀྱི་འགྲིག་གི་རེད། ད་ཆོས་དཀོན་མཆོག་ད་ལྟ་འདི་ནང་ལ་མཚན་ཉིད་དབྱེ་གཞི་དབྱེ་ཆོས་བཤད་བསྡད་ཡ་གི་ཆོས་དཀོན་མཆོག་ག་རེ་རེད་ཟེར་ན། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་བཤད་ཀྱི་རེད། དེ་བཤད་ན་ད་འཕགས་པའི་གང་ཟག་གི་ཐུགས་རྒྱུད་ལ་ཡོད་པ་དེ་བཤད་ཀྱི་རེད། འཕགས་པའི་གང་ཟག་ལ་ཡོད་པའི་ཐུགས་རྒྱུད་ཡོད་པ་དེ་ཆོས་དཀོན་མཆོག་ཟེར་གྱི་དེ་རེད། ད་ང་ཚོ་བཤད་དེ་ཆོས་དེ་ལམ་རེད་ཟེར་ཡིན་པ། ཆོས་དེ་ལམ་རེད། སངས་རྒྱས་དེ་སྟོན་པ་རེད། དགེ་འདུན་དེ་གྲོགས་རེད་ཟེར། ཆོས་ལམ་རེད་ག་རེ་རེད་ཟེར་ན། ལུང་དང་རྟོགས་པའི་གི་ཆོས་དེ་རང་གི་རྒྱུད་ལ་ཡོད་ན། ད་དེ་རང་ཐར་པ་འགྲོ་ས་གི་ལམ་ཁ་དེ་སོ་སོ་གི་སླེབས་དེ་ཡོད། རྙེད་དེ་ཡོད་རེད། ལུང་དང་རྟོགས་པའི་གི་ཆོས་དེ་མི་གཞན་དག་ལ་ག་ཚོད་མི་ག་ཚོད་ཡོད་ན། ང་ལ་རྩ་ནས་མེད་ན་ང་རང་གི་ལམ་ཁ་དེ་སླེབས་ཡོད་མ་རེད། ལུང་ཆོས་ཀྱི་གང་ལྟར་ཆོས་དཀོན་མཆོག་གི་ལམ་ལ་སླེབས་ཡོད་མ་རེད། ཆོས་དཀོན་མཆོག་གི་ལམ་ཁ་ལ་རྩ་ནས་ཁོ་རང་འགྲོ་ཐུབ་ཡོད་མ་རེད། དེ་འདྲ་བྱེད་དུས། གང་ལྟར་ཆོས་དཀོན་མཆོག་ཟེར་གྱི་དེ་འདྲ་ཅིག་ལ་ངོས་འཛིན་གྱི་རེད་ཟེར་གྱི་དང་། ད་འདི་ཆོས་དཀོན་མཆོག་དེ་ལ་ཡང་ད་ལྟ་སངས་རྒྱས་དཀོན་མཆོག་ནང་བཞིན་གྱི་དབྱེ་གཞི་དབྱེ་ཆོས་ཀྱི་བྱེད་པ་ཡིན་ན་དྲུག་གམ་བརྒྱད་དང་ལྡན་པ་ཅིག་བཤད་ཀྱི་ཡོད་རེད། ད་འདི་དང་པོ་ཏོག་ཙམ་མགོ་རྙོག་པ་འདྲ། དང་པོ་གསུང་ཡ་དེ་ག་རེ་ཟེར་ན། མདོ་ནང་འདི་འདྲ་གསུངས་འདུག་ཟེར་གྱི་ཡོད་རེད། ད་མདོ་གི་སངས་རྒྱས་ཤཱཀྱ་ཐུབ་པའི་མདོ་ཡི་ནང་དུ་ཆོས་དཀོན་མཆོག་ཡོན་ཏན་འདི་འདྲ་མང་པོ་ཅིག་བཤད་ཡོད་རེད། དེ་ཚུར་བསྡུས་བསྡུས་བྱས་ནས་ཚིགས་བཅད་ནང་ཚུར་བསྡུས་ནས་དྲུག་གམ་བརྒྱད་ཀྱི་ནང་ཚུར་བསྡུས་ནས་བཤད། ད་དེ་དྲུག་དེ་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཁོང་རང་གོ་བདེ་བོ་བྱས་ནས་མིང་དྲུག་བཏགས། མིང་དྲུག་དེ་ལ་འོག་ནས་དོན་དག་རྒྱུ་མཚན་དྲུག་བཤད། མདོ་ནང་བཤད་ཡ་དེ་དང་མིང་དེ་དང་དོན་གཉིས་པོ་དང་། དཔེར་ན་གསེར་བུམ་འདི་གོང་བུ་དེ་ཆོས་ཅན། བུམ་པ་ཡིན་ཏེ། སྟོབས་ལྡན་ཞིག་གིས་ཆོས་ཅན་དོན་བྱེད་དུ་ལྡན། སྟོབས་ལྡན་ཞིག་གིས་ཆོས་ཅན་དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་བ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་རྒྱུད་ལ་ད་ལྟ་ཆོས་ཅན་འགོག་པའི་བདེན་པ་དེ་ཆོས་ཅན། འདུས་མ་བྱས་ཡིན་ཏེ། སྐྱེ་འགག་གནས་གསུམ་དང་བྲལ་བ་ཡིན་པའི་ཕྱིར། ག་རེ་ཟེར་ན་ཐོག་མ་སྐྱེ་བ་མེད་པ། བར་དུ་གནས་པ་མེད་པ། མཐའ་འཇིག་པ་མེད་པ་ཡིན་པའི་ཕྱིར། འོ་དེ་འདྲའི་རྒྱུ་མཚན་བཤད་དགོས་པ། རྒྱུ་མཚན་བཤད་ཐ་མ་དེ་གི་དེ་བཤད་དགོས། དེ་བཤད། དེ་ཧ་གོ་དགོས། ད་དང་པོ་ག་རེ་བཤད་གི་ཡོད་ཟེར་ན། ཆོས་དཀོན་མཆོག་དེ་བཤད་འདུག་གང་ཞིག་མེད་མིན་ཡོད་མིན་ཡོད་མེད་ཡོད་མིན་མ་ཡིན་ཡོད་མིན་ལས་གཞན་དུའམ། བརྟག་པར་མི་ནུས་ངེས་ཚིག་དང་བྲལ། སོ་སོ་རང་རིག་སོ་སོ་རང་གིས་རིག་ཞི་བ། དྲི་མེད་ཡེ་ཤེས་འོད་ཟེར་རྣམས་ལྡན། དམིགས་པ་ཀུན་ལ་ཁྱབ་པ་དང་། སྡང་དང་རབ་རིབ་རྣམ་པར་འཇོམས་མཛད་དམ་ཆོས་ཉི་མ་དེ་ལ་འདུད། ད་དང་པོ་བཤད་པའི་གཞི་བཞག་རེད་བ། དམ་པའི་གི་ཆོས་དེ་ལ་འདུད་ཟེར། ཆོས་དཀོན་མཆོག་དེ་ལ་འདུད། ཆོས་དཀོན་མཆོག་དེ་ལ་གུས་འདུད་བྱེད་ཀྱི་ཡིན་ཟེར་གི། ད་དེ་འདྲའི་ཆོས་དཀོན་མཆོག་གུས་འདུད་ཞུ་ས་དེ་ལ་ག་འདྲ་ཅིག་ཡོད་རེད། ཆོས་དཀོན་མཆོག་ཟེར་གྱི་ག་འདྲ་ཡོད་རེད་ཟེར་ན། དབྱེ་གཞི་དབྱེ་ཆོས་སོ་སོ་ཕྱེ་ན་ཁྱད་ཆོས་བརྒྱད་དང་ལྡན་པ། དབྱེ་གཞི་དབྱེ་ཆོས་སོ་སོ་མ་ཕྱེ་ན་ཁྱད་ཆོས་དྲུག་དང་ལྡན་པ་ཅིག་ཡོད་རེད། ད་ཁྱད་ཆོས་དང་པོ་དེ་ག་རེ་རེད་ཟེར་ན་འདི་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་དེ་བསམ་དུ་མེད་པ་ཅིག་རེད། ད་བསམ་དུ་མེད་པ་ཟེར་ན་ང་ཚོའི་རྣམ་རྟོག་གིས་བསམ་མ་ཐུབ་པ་ཅིག་སྤྱོད་འཇུག་ནང་ཅིག་བཤད་ཡོད། ག་ཟེར་གི་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གྱི་རེད། དོན་དམ་པ་དེ་བློ་གི་རྣམ་རྟོག་གི་ཡུལ་ཅིག་ཏུ་བྱེད་ཐུབ་ཀྱི་མ་རེད་ཟེར་གྱི། ཆོས་དཀོན་མཆོག་དངོས་གནས་མཚན་ཉིད་མ་འགོག་པའི་བདེན་པ་དེ་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་མ་རེད། བློ་ཡིས་བསམ་ཐུབ་ཀྱི་མ་རེད་ཟེར་གྱི་རེད། འགོག་པའི་བདེན་པ་མཐར་ཐུག་འགོག་བདེན་མཐར་ཐུག་དེ་ག་འདྲ་ཅིག་བློ་ཡི་སྤྱོད་ཡུལ་མ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན། གང་ཞིག་ཡོད་མིན་ཟེར། ཁོ་ཡོད་པ་ཡང་མ་རེད། ཡོད་པ་ཡང་མ་རེད། ཡོད་མེད་པ་ཡང་མ་རེད། ཡོད་ག་ཡ། གང་ཞིག་མེད་མིན་ཟེར། དང་པོ་མེད་མིན་རེད་དོ། མེད་མིན་ཟེར་ན་ཁོ་མེད་པ་ཡང་མ་རེད། དེ་ནས་ཡོད་མིན་ཟེར་ན་ཁོ་ཡོད་པ་ཡང་མ་རེད། དབྱིངས་མཐར་ཐུག་སྤྲོས་བྲལ་ཟེར་གྱི་དེ་ཡོད་པ་ཡང་མ་རེད། ཡོད་མིན་མ་ཡིན་ཟེར་ན་ཡོད་མེད་གཉིས་ཀ་ཡང་མ་རེད། གཉིས་ཀ་མ་ཡིན་པ་ཡང་མ་རེད་ཟེར་གྱི་ཡོད་བ། ང་ཚོ་དེ་ཡོད་མིན་མེད། ཡོད་མིན་མིན། མཐའ་བཞི་ལས་གྲོལ་དབུ་མ་པ་ཟེར་གྱི། འོ་དེ་རེད། ཡོད་མིན་མ་ཡིན་ཡོད་མིན་ལས་གཞན་དུའམ། ད་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་གཉིས་མིན་མ་ཡིན། དེ་ལས་གཞན་དུ་གྱུར་པ་ཅི་ཡང་མ་རེད། ད་བློ་གིས་བསམ་དགོས་ཀྱི་ཡོད་ན་དེ་འདྲའི་ཡིན་དགོས་ཀྱི་རེད་བ། ཡང་ན་ཡོད་དགོས་ཀྱི་རེད། ཡང་ན་མེད་དགོས་ཀྱི་རེད། ཡང་ན་གཉིས་ཀ་གཉིས་མིན། དེ་འདྲ་གང་ཡང་མ་ཡིན་པ་ནི་བསམ་བློ་ག་འདྲས་བཏང་ཐུབ་ཀྱི་རེད། བློ་གི་རྟོག་པའི་གི་ཡུལ་ག་འདྲས་བྱེད་ཐུབ་ཀྱི་རེད། དེ་ཡིན་དུས་རྟོག་པའི་གི་ཡུལ་བྱེད་ཐུབ་ཀྱི་མ་རེད་ཟེར་ཁོ། ཁོ་ཡོད་པ་མ་རེད། མེད་པ་མ་རེད། གཉིས་ཀ་གཉིས་མིན་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བ་རེད་ཟེར། འགོག་པའི་བདེན་པ་དབྱིངས་མཐར་ཐུག་དེ། ཆོས་དཀོན་མཆོག་འགོག་བདེན་གྱི་དབྱིངས་མཐར་ཐུག་དེ། བརྟག་པར་མི་ནུས་ཟེར་ཏེ། བརྟག་པ་ཟེར་གྱི་དེ་བློ་ཡི་གི་རྣམ་རྟོག་གི་ཕར་སྒྲོ་བཏགས་ནས་ཤེས་ཐུབ་ཀྱི་མ་རེད་ཟེར་གྱི་རེད། དངོས་གནས་འདྲ་བོ་དེ་ཡུལ་གྱི་གནས་ཚུལ་དེ། བློ་ཡི་གི་སྒྲོ་བཏགས་པ་ཡིན་ན་ཁོ་ཕ་གི་ཡུལ་གྱི་གནས་ཚུལ་དུ་མེད་ན་ཡང་བློ་གི་སྒྲོ་བཏགས་ནས་ཅིག་བཤད་བྱ་ཆོག་གི་རེད་བ། ཁོ་ངོ་མ་གནས་ཚུལ་འདྲ་བོ་དེ་བློ་གི་རྣམ་རྟོག་གི་སྒྲོ་བཏགས་ནས་གང་ལྟར་རྣམ་རྟོག་གི་ཡུལ་བྱེད་ཐུབ་ཀྱི་མ་རེད། བརྟག་པར་མི་ནུས་ཟེར། ཁྱད་ཆོས་གཅིག་རེད་དེ། བརྟག་པར་མི་ནུས་ཟེར་གི། ངེས་ཚིག་དང་བྲལ་ཟེར་གི་འདུག་ངེས་ཚིག་ཟེར་གྱི་དེ་ཡང་རྟོག་པའི་ཡུལ་དུ་གྱུར་པ་མ་ཚད། ཡུལ་དུ་གྱུར་པ་མ་གྱུར་པ་མ་ཚད་ངག་གིས་བརྗོད་ཡང་ཐུབ་ཀྱི་མ་རེད། ངག་གིས་བརྗོད་ཟེར་དུས་ངག་གིས་བརྗོད་པ་ཡིན་ན་བརྗོད་བྱ་དེ་ཕ་གི་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་ཟེར་གཉིས་ཡོད་ཚད་མ་ནོར། དངོས་ཀྱི་བརྗོད་བྱ་ཟེར་གྱི་དེ་དོན་སྤྱི་རེད་བ། དོན་སྤྱི། ཞེན་པའི་བརྗོད་བྱ་ཟེར་གྱི་དེ་ད་རང་མཚན་ཡིན་ཟེར་དགོས་ཀྱི་རེད་བ། དེ་ཡིན་དུས་ངག་གི་དངོས་སུ་བརྗོད་བྱ་དེ་དོན་སྤྱི་རེད་མ་གཏོགས་རང་མཚན་དེ་ཁོ་རྩ་ནས་བརྗོད་ཐུབ་ཀྱི་ཡོད་མ་རེད། དོན་སྤྱི་དེ་བཤད་ཐུབ་ཀྱི། དོན་སྤྱི་དེ་ལ་དངོས་སུ་བརྗོད་ཐུབ་ཀྱི། དེ་ཡིན་དུས་ངག་གི་དངོས་སུ་བརྗོད་མ་ཐུབ་པ་ཅིག་རེད་ཟེར། ངག་གིས་བརྗོད་པ་ཡིན་ན་ངེས་ཚིག་དང་བྲལ་ཟེར་ནས་ངག་གི་བརྗོད་བྱ་དེ་འདི་འདྲ་འདི་འདྲ་རེད་ཟེར་ནས་ཅིག་བཤད་དགོས་ཀྱི་རེད། ཁོ་ངེས་ཚིག་ཡོད་མ་རེད་ཟེར། ངག་གི་བརྗོད་བྱ་གི་ངེས་ཚིག་ཅིག་ཡོད་མ་རེད། ངེས་ཚིག་དང་བྲལ། དེ་ནས་སོ་སོ་རང་གིས་རིག་བཞི་པ་ཟེར། སོ་སོ་འོ་ན་དེ་རྟོག་པའི་གི་བསམ་མ་ཐུབ་པ་ངག་གིས་བརྗོད་མ་ཐུབ་ན་ག་འདྲས་སེ་ཧ་གོ་གི་ཡོད་རེད་ཟེར་ན། སོ་སོ་རང་རིག་པའི་ཡེ་ཤེས་གོ་ཉམས་མྱོང་གི་སྒོ་ནས། སངས་རྒྱས་འཕགས་པ་དང་ཨ་ནི་ག་ཟེར་གི་རེད། བྱང་སེམས་འཕགས་པ་དེ་ཚོ་གི་མཉམ་བཞག་གི་སྒོམ་བརྒྱབ་ནས་སོ་སོ་རང་རིག་པའི་གི་ཉམས་མྱོང་གི་ཐོག་ནས་རིག་དགོས་ཀྱི་རེད། སོ་སོ་རང་རིག་ཟེར་གྱི། སོ་སོ་རང་རིག་ཟེར། སོ་སོ་རང་གིས་རིག། སོ་སོ་རང་རིག། རང་གིས་རིག་པ་ཟེར་དེ་རེད། དྲི་མེད་ཡེ་ཤེས་འོད་ཟེར་རྣམས་ཏེ། དམིགས་པ་ཀུན་ལ་ཁྱབ་པ་དང་། སྡང་དང་རབ་རིབ་རྣམ་པར་འཇོམས་མཛད་དམ་ཆོས་ཉི་མ་དེ་ལ་འདུད། སོ་སོ་རང་རིག་པའི་གི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ། སོ་སོ་རང་གིས་རིག་པའི་ཞི་བ་ཟེར་ན། དེ་ནས་ཉོན་མོངས་པ་དང་ཤེས་བྱ་སྒྲིབ་པ་ཐམས་ཅད་ཀྱི་ཞི་བའི་རང་བཞིན་ད་གང་ལྟར་འགོག་བདེན་གྱི་དབྱིངས་མཐར་ཐུག་དེ་ལ་བཤད་ཀྱི་རེད། དེ་གི་ག་རེ་རེད་ཟེར་ན། ཆོས་དཀོན་མཆོག་གི་བསམ་མེད་གཉིས་མེད་རྟོག་མེད་པ་ཟེར་དང་པོ་གསུངས་པ་དེ་རེད། དེ་ནས་དག་པ་དང་གསལ་བ་དང་གཉེན་པོ་གི་མཆོག་ཟེར་གྱི་རེད། འདི་དྲི་མེད་ཡེ་ཤེས་འོད་ཟེར་རྣམས་ལྡན། དམིགས་པ་ཀུན་ལ་ཁྱབ་པ་དང་། སྡང་དང་རབ་རིབ་རྣམ་པར་འཇོམས་མཛད་དམ་ཆོས་ཉི་མ་དེ་ལ་འདུད་ཟེར་གྱི། འདི་ཕྱི་མ་གསུམ་པོ་དེ་ཉི་མ་ལ་དཔེ་བཞག་པ་རེད། དམ་ཆོས་ཉི་མ་དེ་ལ་འདུད། ཉི་མ་ག་འདྲ་ཡོད་རེད་ཟེར་ན། འདི་དཔེ་ཉི་མ་ལ་བསམ་བློ་བཏང་ནས་གོ་དགོས་ཀྱི་ཡོད་རེད། བསམ་བློ་བཏང་དུས་པ་ཉི་མ་ག་འདྲ་ཡོད་རེད་ཟེར་ན། ཉི་མ་ཁོ་རང་གི་རང་ལ་དྲི་མ་རྩ་ནས་ཡོད་མ་རེད་བ། དྲི་མ་རྩ་ནས་མེད་པ་ཅིག། ཉི་མའི་གི་འོད་ཟེར་དེ་ས་ལ་ཕོག་འོང་དུས་ས་ཆ་འདི་འདྲའི་ཅིག་ལ་ངས་ཉི་མ་ཤར་དགོས། འདི་ལ་མི་ཤར་དགོས་བསམ་བསམ་གི་རྣམ་རྟོག་ཡོད་མ་རེད། ཡིན་ན་ཡང་ཉི་མའི་འོད་ཟེར་ཤར་འོང་དུས་ཁོ་ཅིག་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཆ་མཉམ་པ་ཅིག་ནི། རི་མགོ་ལ་ཡིན་ན་རེད། རི་མཐའ་ལ་ཡིན་ན་རེད། ས་བཟང་པོ་ལ་ཡིན་ན་རེད། ས་ངན་པ་རེད། ཚང་མ་ལ་ཉི་མའི་འོད་ཟེར་དེ་ཁྱབ་འོང་གི་ཡོད་རེད། ཁྱབ་ཀྱི་ཡོད་རེད། ཚང་མ་ཉི་མའི་འོད་ཟེར་ཁྱབ་འོང་དུས་དེ་ནི་ཤིང་ནགས་དང་དངོས་པོ་ག་རེ་ཡིན་ན་ཚུར་གསལ་པོ་ཅིག་མཐོང་གི་རེད་བ། ཉི་མའི་འོད་ཟེར་དེ་གིས། དེ་ག་ནང་བཞིན་ཉི་མའི་འོད་ཟེར་དེ་ཤར་བ་དང་མཉམ་དུ་མུན་པ་ཐམས་ཅད་དེ་མེད་པ་གསལ་འགྲོ་གི་རེད། ཞར་ལ། མུན་པ་གསལ་དགོས་བསམ་བསམ་ཉི་མའི་གི་བསམ་བློ་ཡོད་མ་རེད་དེ། མུན་པ་ཚང་མ་དེ་ཁོ་ཞར་ལ་མེད་པ་ཆགས་འགྲོ་གི་རེད། ད་ཁྱད་ཆོས་གསུམ་འདུག་བ། ཉི་མའི་ཁོ་རང་ལ་མུན་པ་མེད་པ། ཉི་མའི་དེ་གིས་དངོས་པོ་ཐམས་ཅད་ལ་ཆ་མཉམ་པའི་འོད་གསལ་བ། ཉི་མའི་དེ་གིས་མུན་པ་གསལ་བ། དངོས་པོ་ཐམས་ཅད་ལ་ཆ་མཉམ་པའི་སྒོ་ནས་འོད་ཟེར་དེ་འཕྲོ་བ། རེད་བ། འོད་ཟེར་དེ་ཨ་ནི་རི་མགོ་ཡིན་ན་རེད། རི་མཐའ་ཡིན་ན་རེད། ཚང་མ་ལ་ཁྱབ་པ། མུན་པའི་དེ་ཞར་ལ་གསལ་བ། ཁྱད་ཆོས་གསུམ་འདུག་བ། འོ་དེ་ག་ནང་བཞིན་ཆོས་དཀོན་མཆོག་དེ་དེ་དང་གཅིག་པ་རེད། ཉི་མ་དང་གཅིག་པ། ཉི་མ་དང་གཅིག་པ་ག་རེ་ཟེར་ན། ཆོས་དཀོན་མཆོག་འགོག་ལམ་གཉིས་པོ་རང་གི་རང་བཞིན་ལ་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་རྩ་ནས་ཡོད་མ་རེད། ཁོ་རང་ཉིད་ལ་སྒྲིབ་པའི་གི་དྲི་མ་གོས་ཡོད་མ་རེད། སྒྲིབ་པའི་གི་དྲི་མ་མི་གོས་པ་མ་ཟད། ཆོས་དཀོན་མཆོག་གི་ལམ་གྱི་བདེན་པ་དེ་གི་དངོས་པོ་གི་གནས་ལུགས་ལ་རྟོགས་པ་བྱེད་པ་ལ་ཆོས་ཐམས་ཅད་མཁྱེན་གི་རེད། ཉི་མ་ནང་བཞིན་གི་ཆོས་ཐམས་ཅད་གསལ་པོ་བྱས་ནས་རྟོགས་ཐུབ་གི་རེད། འདི་རྣམ་རྟོག་གི་རྐྱེན་ནི་འདི་རྟོགས་འདི་མི་རྟོགས་བསམ་བསམ་དེ་འདྲའི་གི་རྣམ་རྟོག་མི་དགོས་པ། ཁོ་རང་བཞིན་རྟོག་མེད་ཀྱི་སྒོ་ནས་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་མཁྱེན་གི་རེད། འབད་མེད་ལྷུན་གྲུབ་ཟེར་གི་རེད་བ། ད་གང་ལྟར་རྟོག་མེད་ཀྱི་ཚུལ་གྱི་སྒོ་ནས་མཁྱེན་གི་རེད་ཟེར་གི། དེ་ནས་དེའི་མཁྱེན་པ་ཙམ་མ་ཟད་པའི་གི་རང་གི་རྒྱུད་ཀྱི་མི་ཤེས་པའི་གི་མུན་པ་ཚང་མ་བསལ་འགྲོ་གི་རེད། མི་ཤེས་པའི་གི་མུན་པ་ཚང་མ་དེ་ཁོ་རང་ལ་མུན་པ་མེད་པ་མ་ཟད། ང་གི་རྒྱུད་ལ་ཡོད་པའི་གི་མུན་པ་དེ་ཚོ་ཚང་མ་ཡང་བསལ་འགྲོ་གི་རེད། དཔེར་ན་ཉི་མ་ཁོ་རང་ལ་མུན་པ་ཡོད་མ་རེད་དེ། ས་གཞི་ལ་མུན་པ་ཡོད་རེད་བ། ས་གཞི་གི་མུན་པ་དེ་ཉི་མའི་འོད་ཟེར་གྱིས་བསལ་འགྲོ་གི་རེད། དེ་ག་ནང་བཞིན་འགོག་ལམ་གཉིས་པོ་ཁོ་རང་ལ་མི་ཤེས་པའི་གི་མུན་པ་ཡོད་མ་རེད་དེ། ང་རང་གི་རྒྱུད་ལ་མི་ཤེས་མུན་པ་ཡོད་རེད་བ། ང་རང་གི་རྒྱུད་ལ་མི་ཤེས་མུན་པ་དེ་འགོག་ལམ་གཉིས་ཕར་བསལ་ཐུབ་ཀྱི་རེད། ཆོས་དཀོན་མཆོག་གིས་བསལ་ཐུབ་ཀྱི་རེད། འོ་དེ་བཤད་ཀྱི་རེད། དེ་ཕྱིར། དྲི་མེད་ཡེ་ཤེས་འོད་ཟེར་དང་ལྡན་པའི་དམིགས་པ་ཀུན་ལ་ཁྱབ་པ་དང་སྡང་བ། ད་དམིགས་པ་ཀུན་ལ་ཟེར་དུས། ཆོས་དཀོན་མཆོག་དེ་གའི་དམིགས་དུས་དམིགས་པ་ཀུན་ལ་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་དུས། ཆགས་ནས་དཔེར་ན་ཆོས་དཀོན་མཆོག་གི་ལམ་གྱི་བདེན་པ་གི་གཟིགས་འོང་དུས་ཁ་ཤས་ལ་ནི་ཆགས་པ་བྱས་ནས། དེ་ནས་དེ་ལས་ག་ཟེར་གི་རེད། ཅིག་ཞེན་པ་འདྲ་བོ་དང་། ཁ་ཤས་ལ་སྡང་བ་བྱེད་པ་འདྲ་བོ་དང་། ཁ་ཤས་ལ་འདོད་ཆགས། ཁ་ཤས་ལ་ནི་ཅིག་ཡག་པོ་འདྲ་བོ་ཅིག་གི་ལམ་སྟོན་པ་དང་། ཁ་ཤས་ལ་ངན་པ་བྱེད་པ་དེ་འདྲའི་གང་ཡང་ཡོད་མ་རེད། ཆགས་སྡང་དང་བྲལ་བ། ཆགས་ཐོགས་དང་བྲལ་བ། ནི་ཡང་མཁྱེན་པ་ལ་ཐོགས་པ་མེད་པ། འོ་དེ་འདྲ་རེད་ཟེར་གི་རེད། ཉི་མ་ནང་བཞིན་ཆགས་པ་དང་སྡང་བའི་གི་རབ་རིབ་རྣམ་པར་འཇོམས་མཛད་དམ་ཆོས་ཉི་མ་དེ་ལ། ད་འདི་ག་རེ་བཤད་ཀྱི་འདུག་ཟེར་ན། ཉི་མའི་གི་དཔེ་ལེན་བཞག་པ་རེད། འདི་མདོ་ནས་གསུངས་པའི་གི་དོན་དག་རེད། མདོ་ནས་གསུངས་པའི་གི་དོན། ད་འདི་མདོ་ནས་གསུངས་པའི་གི་དོན་དེ་རྒྱུད་བླ་མ་གི་ནང་དུ་གོ་བདེ་ཤོས་འདྲ་བོ་དེ་འདི་རེད། གྲངས་ཀ་བརྩི་དགོས་ན་ཆོས་དཀོན་མཆོག་ཡོན་ཏན་དྲུག་རྒྱན་དང་ལྡན་པ་དེ་ཡོན་ཏན་དྲུག་ག་རེ་རེད། བརྒྱད་ག་རེ་རེད་ཟེར་ན་འདི་གསུངས་འདུག། བསམ་མེད་གཉིས་མེད་རྟོག་མེད་པ། དག་ས་གཉེན་པོ་ཆོས་ཉིད་ཀྱི། གང་ཞིག་གང་ལ་ཆགས་བྲལ་བ། དེ་ཉིད་མཚན་ཉིད་ཀྱི་ཆོས། ནམ་རྒྱུན་འདི་ལུང་དྲངས་ཡོད། བསམ་དུ་མེད་པའི་གི་ཡོན་ཏན་དང་གཅིག། གཉིས་སུ་མེད་པའི་ཡོན་ཏན་དང་གཉིས། རྟོག་པ་མེད་པའི་ཡོན་ཏན་དང་གསུམ། དག་པའི་གི་ཡོན་ཏན་དང་བཞི། གསལ་བའི་ཡོན་ཏན་དང་ལྔ། གཉེན་པོའི་མཆོག་གི་ཡོན་ཏན་དང་དྲུག། དེ་རྫས་ཀྱི་སྒོ་ནས་དབྱེ་ན་དྲུག་དེ་རེད། ད་གང་གིས་གང་ཞིག་གང་གིས་ཆགས་པ་དང་བྲལ་བ་ཟེར་དུས། གང་ཞིག་ཆགས་པ་དང་བྲལ་བ་འགོག་པའི་བདེན་པ། གང་གིས་ཆགས་པ་དང་བྲལ་བ་ལམ་གྱི་བདེན་པ་ཟེར། ད་གང་ཞིག་ཆགས་པ་དང་བྲལ་བ་དང་གང་གིས་ཆགས་པ་དང་བྲལ་བ་གཉིས་སོ་སོ་ཕྱེ་ན། དབྱེ་གཞི་དབྱེ་ཆོས་སོ་སོ་ཕྱེ་ན་བརྒྱད་ཆགས་འགྲོ་གི། ད་ལྟ་དྲུག་འདུག་བ། དྲུག་གི་སྟེང་དུ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་གཉིས་བཤད། གཉིས་བརྩི་བ་ཡིན་ན་བརྒྱད་རེད་འགྲོ་གི། ད་དབྱེ་གཞི་དབྱེ་ཆོས་སོ་སོ་མ་ཕྱེ་རྫས་ཀྱི་སྒོ་ནས་དྲུག་མ་གཏོགས་ཡོད་མ་རེད། གོང་དུ་དྲུག་རེད། ཁོ་དྲུག་དེ་ལས་དྲུག་ལས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་སོ་སོ་གང་ཡང་བཤད་ཡ་ཡོད་མ་རེད། ཡིན་ན་ཡང་ལྡོག་པའི་སྒོ་ནས་བཤད་ན་བརྒྱད་ཡོད་ཡ་ཡོད་རེད། གང་ཞིག་གང་གིས་ཆགས་བྲལ་བ། དེ་ཉིད་མཚན་ཉིད་ཀྱི་ཆོས། ཆགས་བྲལ་ཉིད་ནི་འགོག་པ་དང་ལམ་གྱི་བདེན་པ་དག་གི་དོན། ཆགས་བྲལ་ཉིད་ནི། ད་ཆགས་བྲལ་ཟེར་གྱི་དེ་དངོས་གནས་འདོད་ཆགས་དང་བྲལ་བ་ཟེར་གྱི་དེ། འདོད་ཆགས་དང་བྲལ་བ་ཆགས་བྲལ་དངོས་གནས་དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད་ཟེར་གྱི་རེད། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ། དེ་ལ་བརྟེན་ནས་འགོག་བདེན་དང་ལམ་བདེན་གྱི་བདེན་མཁན་གྱི་གང་ཟག་དེ་ལ་ཡང་ཆགས་བྲལ་ཟེར་ནས་བཤད་ཀྱི་རེད། ང་ཚོས་དགེ་འདུན་དཀོན་མཆོག་བཤད་དུས་ཆགས་བྲལ་སྔོན་སོང་ཟེར་མི་འདྲ་བོ། ཨ་ནི་ཅིག་ཅར་བ་ཟེར་གྱི་འདྲ་བོ་དེ་འདྲའི་སྐད་ཆ་ཡོད། དེ་ཚོ་ཆགས་བྲལ་ཟེར་གྱི་དངོས་གནས་དེ་འགོག་ལམ་གཉིས་པོ་ལ་བཤད་དགོས་ཀྱི་རེད། ཆགས་བྲལ་ཉིད་ནི་འགོག་པ་དང་ལམ་གྱི་བདེན་པ་དག་གིས་བསྡུས། གོ་རིམ་ཇི་བཞིན་དེ་དག་ཀྱང་། ཡོན་ཏན་གསུམ་གསུམ་གྱིས་རིག་བྱ། གོ་རིམ་ཇི་ལྟ་བ་བཞིན་དུ། དེ་དག་ཀྱང་ཡོན་ཏན་གསུམ་གསུམ་སྟེ། འགོག་པའི་བདེན་པ་ལ་ཡོན་ཏན་གསུམ། ལམ་གྱི་བདེན་པ་ལ་ཡོན་ཏན་གསུམ་ཡོད་པར་རིག་པར་བྱ་ཟེར། ད་ལྟ་ཡོན་ཏན་གསུམ་ད་ལྟ་བཤད་སོང་དེ་རེད། ད་འདི་མིང་བཤད། ད་དེའི་རྒྱུ་མཚན་བཀོད་དགོས་རེད། འདི་འགོག་བདེན་གཉིས་པོ་དེ། ཨ་ནི་བསམ་དུ་མེད་པའི་རྒྱུ་མཚན། འགོག་པའི་བདེན་པ་དེ་བསམ་དུ་མེད་པ་དང་གཉིས་སུ་མེད་པ་རྟོག་པ་མེད་པ་རེད་བ། ཁྱད་ཆོས་གསུམ། ག་རེ་བྱས་ནས་ཁོ་བསམ་དུ་མེད་པ་རེད། ག་རེ་བྱས་ནས་རྟོག་པ་མེད་པ་གཉིས་སུ་མེད་པ་རེད། རྟོག་མེད་པ་རེད་ཟེར་དེ་བཤད་དགོས་རེད། བརྟག་མི་ཕྱིར་དང་བརྗོད་མི་ཕྱིར་ཟེར། བརྟག་མི་ཕྱིར་ཟེར་དང་འགོག་པའི་བདེན་པ་ཆོས་ཅན། བསམ་དུ་མེད་པ་ཡིན་ཏེ། རྣམ་རྟོག་གིས་བསམ་དུ་མེད་པ་ཡིན་ཏེ། བློ་ཡིས་རྣམ་རྟོག་གིས་སྒྲོ་བཏགས་མི་ནུས་པ་ཡིན་པའི་ཕྱིར་ཟེར། བརྟག་མི་ཕྱིར་དང་ཟེར་འདུག་རྣམ་རྟོག་གིས་སྒྲོ་བཏགས་མ་ཐུབ་པ་ཡིན་ན། རྣམ་རྟོག་ཡུལ་དུ་མ་ཞུགས་པའི་ཆ། རྣམ་རྟོག་གི་ཡུལ་དུ་གྱུར་པ་དེ་རྣམ་རྟོག་གིས་སྒྲོ་བཏགས་ནས་གཅིག་ཕ་གིར་འཛིན་དགོས་ཀྱི་ཡོད་རེད། བརྟག་མི་ཕྱིར་དང་ཟེར། འགོག་པའི་བདེན་པ་དེ་བསམ་དུ་མེད་པ་ཡིན་ཏེ། རྣམ་རྟོག་གིས་སྒྲོ་བཏགས་མི་ནུས་པ་ཡིན་པའི་ཕྱིར་ཟེར། བརྗོད་མི་ཕྱིར་ཟེར་འདུག་འགོག་པའི་བདེན་པ་དེ་སྒྲ་རྟོག་སྒྲ་གིས་བརྗོད་མི་ནུས་ཏེ། སྒྲའི་ཡུལ་དུ་གྱུར་པ་མ་ཡིན་ཏེ་ཟེར། བསམ་མེད་ཕྱིར་དང་། བསམ་མེད་གཉིས་མེད། བརྟག་མི་ཕྱིར་དང་། གཟུང་འཛིན་གཉིས་སུ། དཔེར་ན་སྒྲ་རྟོག་གི་ཡུལ་གཉིས་སུ་མེད་པ་ཡིན་ཏེ། བརྗོད་པ་མི་ནུས་པ་ཡིན་པའི་ཕྱིར། དཔེར་ན་བརྗོད་ན་ཡུལ་དང་ཡུལ་ཅན་གཉིས་སུ། ཡུལ་ཟེར་གྱི་བརྗོད་ས་འདི་འདྲ་ཅིག་ཡུལ་ཅན་བརྗོད་མཁན་འདི་འདྲ་ཅིག་དགོས་ཀྱི་ཡོད། དེ་གཉིས་ཡུལ་ཡུལ་ཅན་གཉིས་སུ་མེད་པ་ཡིན་པའི་ཕྱིར། གཉིས་སུ་མེད་པ་ཡིན་ཏེ་བརྗོད་པ་མི་ནུས་པ་ཡིན་པའི་ཕྱིར། བརྗོད་མི་ནུས་ཕྱིར། ཡུལ་དང་ཡུལ་ཅན་གཉིས་སུ་མེད་དེ་བརྗོད་པ་མི་ནུས་པ་ཡིན། བརྟག་མི་ཕྱིར་དང་བརྗོད་མི་ཕྱིར། འཕགས་པའི། མ་རེད། བརྟག་མི་ཕྱིར་དང་བརྗོད་མི་དང་། འཕགས་པས་མཁྱེན་ཕྱིར། བསམ་མེད་ཉིད། དགོངས་དག་འདི་ཚོ་ཚང་མ་དེ་རེད་ཤག་འོ་དེ། བསམ་མེད་ཟེར་གྱི་དེ་གི་རྒྱུ་མཚན་རེད་ཤག་ད་ལྟ་ཆོས་དཀོན་མཆོག་འགོག་པའི་བདེན་པ་དེ་བསམ་དུ་མེད་པ་ཡིན་ཏེ། རྣམ་རྟོག་གིས་བརྟག་མི་ནུས་པ་ཡིན་པའི་ཕྱིར་དང་། ངག་གིས་བརྗོད་པ་མི་ནུས་པ་ཡིན་པའི་ཕྱིར་དང་། འཕགས་པའི་གང་ཟག་རྣམས་ཀྱིས་མཁྱེན་པའི་གི་ཡུལ་ཡིན་པའི་ཕྱིར། ཡུལ་ཡིན་པའི་ཕྱིར་ན་བསམ་མེད་ཉིད་ཟེར་འདུག་བ། ད་ད་ལྟ་འདི་རེད། ད་བསམ་མེད་ཉིད་ཟེར་གྱི་དེ། ཆོས་དཀོན་མཆོག་འགོག་པའི་བདེན་པ་དེ་ཆོས་ཅན། བསམ་དུ་མེད་པ་ཡིན་ཏེ། རྒྱུ་མཚན་གསུམ་བཀོད་པ་རེད་འདི་ལ། རྣམ་རྟོག་གིས་སྒྲོ་བཏགས་མི་ནུས་པ་ཡིན་པའི་ཕྱིར་དང་། ངག་གིས་བརྗོད་པ་མི་ནུས་པ་ཡིན་པའི་ཕྱིར་དང་། འཕགས་པའི་གང་ཟག་རྣམས་ཀྱི་གི། འཕགས་པའི་གང་ཟག་རྣམས་ཀྱི་གི། བློ་ཡིས། འཕགས་པའི་གང་ཟག་ཁོ་ནའི་གི་རང་རིག་པའི་ཡེ་ཤེས་ཀྱི་ཚུལ་གྱི་སྒོ་ནས་རྟོགས་དགོས་པ་ཡིན་པའི་ཕྱིར་ཟེར། རྒྱུ་མཚན་གསུམ་དེ་གསུམ་བཀོད། བསམ་མེད་ཕྱིར་དེ་ཡིན་ཟེར། འཕགས་པས་མཁྱེན་ཕྱིར་བསམ་མེད་ཕྱིར། ད་ལྟ་འདི་བསམ་མེད་ཟེར་གྱི་དེ་བྱེད་རོ། གཞན་ཉིད་གཉིས་མེད་རྟོག་མེད་པ་ཟེར་འདུག་འོ། གཉིས་སུ་མེད་པ་ཡིན་ཏེ། གཞི་ཉིད་ཞི་བ་ཉིད་ཡིན་པའི་ཕྱིར་དང་གཉིས་སུ་མེད་པ་ཡིན་པའི་ཕྱིར་ཟེར་གྱི་རེད། གཞི་ཉིད་གཉིས་མེད། གཞི་ཉིད་གཉིས་མེད། ད་བསམ་མེད་ཟེར་རྒྱུ་དེ་ད་ལྟ་རྒྱུ་མཚན་བཀོད་ཚར་སོང་། ད་ལྟ་འདི་གཉིས་སུ་མེད་པ་བསམ་མེད་གཉིས་མེད་ཟེར་རྒྱུ་ཡོད་རེད་བ། གཉིས་སུ་མེད་པ་ཉིད་ཡིན་ཏེ། གཉིས་སུ་མེད་པ་ཉིད་ཡིན་ཏེ། དེ་ལ་ནི། རྣམ་རྟོག་ཐམས་ཅད་ཀྱི་ཞི་བ་ཉིད་ཡིན་པའི་ཕྱིར་དང་། དཔེར་ན་ངག་གིས་བརྗོད་པ་ཡིན་ན། རྣམ་རྟོག་གི་ཡུལ་དུ་གྱུར་དགོས་ཀྱི་ཡོད་རེད། རྣམ་རྟོག་ཐམས་ཅད་ཀྱི་ཡུལ་ཞི་བ་ཡིན་པའི་ཕྱིར་དང་ཟེར་དེ་རེད། གཞི་ཉིད་གཉིས་མེད། གཞི་ཉིད་གཉིས་མེད། ཆོས་དཀོན་མཆོག་དེ་གཉིས་སུ་མེད་པ་ཡིན་ཏེ། རྣམ་རྟོག་ཐམས་ཅད་ཀྱི་ཞི་བ་ཉིད་ཡིན་པའི་ཕྱིར། གཞི་ཉིད་ཟེར་དེ་རྒྱུ་མཚན་རེད། གཉིས་སུ་མེད་པ་ཟེར་རྒྱུ་དེ་བསྒྲུབ་བྱ་རེད། ཆོས་དཀོན་མཆོག་དེ། གཉིས་སུ་མེད་པ་ཡིན་ཏེ་ཞི་བ་ཉིད་ཡིན་པའི་ཕྱིར། རྟོག་མེད་ཟེར་རྒྱུ་ད་ཆོས་དཀོན་མཆོག་དེ། རྟོག་པ་མེད་པ་ཡིན་ཏེ། རྣམ་རྟོག་གི་ཡུལ་དུ་མ་གྱུར་པ་ཡིན་ཏེ། དེ། ཐ་སྙད་ཀྱི་ཤེས་བྱ་དེ་ཚོ་ཡང་འཁྲུག་ཚར་འདུག་འོ་དེ་རེད་མི་འདུག་ད་ལྟ་དེ་དེ་འདྲ་རེད་ཤག་བསམ་མེད་ཉིད་ཟེར་གྱི་སྦྱོར་བ། བསམ་མེད་ཉིད་ཟེར་གྱི་དེ་ད་ལྟ་བརྟགས་མིན་བྱས་ཟེར་གྱི་དེ་བརྗོད་དགོས་ཀྱི་འདུག་བློ་ཡིས་སྒྲོ་བཏགས་པ་མི་ནུས་པ་ཡིན་པའི་ཕྱིར། གཞི་ཉིད་གཉིས་མེད་ཟེར་ཏེ་ཞི་བ་ཉིད་གཉིས་མེད་ཡིན་ཏེ། ངག་གིས་བརྗོད་པ་མི་ནུས་པ་ཡིན་པའི་ཕྱིར། དེ་བརྗོད་པ་མི་ནུས་པ་ཡིན། དེ་འདྲ་ཞིག་དགོས། དེ་བརྗོད་པ་མི་ནུས་པ་ཡིན་པའི་ཕྱིར། དེ་རེད་ཤག་ད་ལྟ་མཐའ་མ་རྟོག་མེད་དེ་ཟེར་གྱི་རྟོག་མེད་ཡིན་ཏེ། འཕགས་པའི་གི་མཁྱེན་པའི་ཕྱིར་ཟེར་དེ་གི་བཞག་འཕགས་པའི་གང་ཟག་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་མཁྱེན་པའི་གི་ཡུལ་དུ་ཡོད་པ་ཡིན་པའི་ཕྱིར། ཨ་ཀོ་སེ། ད་ལྟ་དེ་གོང་དུ་འཁྲུག་འདུག་ད་བཞག་ཐོག་ཏུ་དེ་འདྲ་རེད་མི་འདུག་ད། ངས་དཔེ་ཆ་མ་ལྟ་ར། འདི་རེད། དེ་བསམ་མེད་ཉིད་ཟེར་གྱི་འདུག་བ། བསམ་མེད་ཉིད་ཟེར་གྱི་དེ། བསམ་དུ་མེད་པ་ཡིན་ཏེ། རྒྱུ་མཚན་ག་གི་བཀོད་དགོས་ཟེར་ན་དེ་རེད། བརྟགས་མིན་ཕྱིར། སྒྲོ་བཏགས་རྣམས་བློ་ཡི་གི་སྒྲོ་བཏགས་ནས། སྒྲོ་བཏགས་པའི་གི་ཡུལ་མ་ཡིན་པའི་ཕྱིར། རེད་བ། བསམ་མེད་ཉིད་ཟེར་གྱི། ད་ཞི་བ་གཉིས་མེད་ཟེར་གྱི་འདུག་བ། ཞི་བ། ཞི་བ་གཉིས་མེད་ཉིད་ཟེར་གྱི་དེ། དེ་རེད་ཤག་བརྗོད་མེད་ཕྱིར་ཟེར། བརྗོད་མེད་ཕྱིར་ཟེར་གྱི་དེ་རེད། བསམ་མེད་གཉིས་སུ་མེད་པ་ཡིན་ཏེ། ངག་གིས་བརྗོད་པའི་གི་ཡུལ་མ་ཡིན་པའི་ཕྱིར། བརྗོད་མེད་ཕྱིར། འོ་དེ་རེད་ཤག་བརྗོད་མེད་ཕྱིར། དེ་ནས་ཐ་མ་འདི་རྟོག་མེད་དེ་ཟེར་གྱི་འདུག་བ། རྟོག་མེད་དེ་ཟེར་འདི་བསམ་མེད་གཉིས་མེད་རྟོག་མེད་པ་ཟེར། ཡང་ཆོས་དཀོན་མཆོག་དེ། སྒྲ་རྟོག་གིས་རྟོགས་མི་ཐུབ་སྟེ། འཕགས་པའི་གི་མཁྱེན་པ་ཡིན་པའི་ཕྱིར། འཕགས་པའི་མཁྱེན་ཕྱིར་ཟེར་གྱི་དེ་རེད། འཕགས་པའི་གི་མཁྱེན་པ། འཕགས་པའི་གང་ཟག་རྣམས་ཀྱི་ཡུལ་དུ་གྱུར་པ་ཡིན་པའི་ཕྱིར། འཕགས་པའི་གང་ཟག་རྣམས་ཀྱི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པ་ཡིན་པའི་ཕྱིར། དེ་ཡིན་པའི་ཕྱིར་ན་དེ་ནི་བསམ་མེད་གཉིས་མེད་རྟོག་མེད་ཉིད། ད་འདི་རྒྱུ་མཚན་གསུམ་དེ་སྔོན་ལ་བཀོད། རྟགས་གསུམ་དེ་སྔོན་ལ་བཀོད། བསྒྲུབ་བྱ་གསུམ་དེ་རྗེས་ལ་བཞག་འདུག་རྟགས་གསུམ་པོ་དེ་ག་རེ་རེད་ཟེར་ན་བརྟགས་མིན་ཕྱིར་ཟེར་དེ་གཅིག་དེའི་བསྒྲུབ་བྱ་དེ་བསམ་མེད་ཟེར་གྱི་དེ་རེད། བསམ་དུ་མེད་པ་ཡིན་ཏེ་ཟེར། བརྗོད་མེད་ཕྱིར་ཟེར་གྱི་བསྒྲུབ་བྱ་ག་རེ་ཟེར་ན་ཞི་ཉིད་གཉིས་མེད་ཟེར་གྱི་དེ་རེད། འཕགས་པའི་མཁྱེན་ཕྱིར་ཟེར་བསྒྲུབ་བྱ་ག་རེ་ཟེར་ན། རྟོག་མེད་ཟེར་གྱི་དེ་རེད། རྟོག་མེད་དེ་ཟེར་བསྒྲུབ་བྱ། བསྒྲུབ་བྱའི་ཆོས་ཟེར་དགོས་ར། བསྒྲུབ་བྱའི་ཆོས། ཆོས་ཅན་ག་རེ་རེད་ཟེར་ན། འགོག་པའི་བདེན་པ། ཆོས་དཀོན་མཆོག་འགོག་པའི་བདེན་པ་དེ་བཟུང་། ཆོས་ཅན་དེ་བཟུང་། བསྒྲུབ་བྱའི་ཆོས་དེ་ག་རེ་རེད་ཟེར་ན། ཞི་ཉིད་དང་། ཞི་ཉིད་མ་རེད། བསམ་མེད་དང་བསམ་མེད་ཉིད་ཟེར་གྱི་དེ་དང་། ཞི་ཉིད་མེད་ཟེར། ཞི་ཉིད་གཉིས་མེད་ཟེར་གྱི་དེ་དང་། རྟོག་མེད་དེ་ཟེར་དེ་གསུམ་པོ་དེ་བསྒྲུབ་བྱའི་ཆོས་ཅན། ད་རྟགས་གསུམ་དེ་ག་རེ་ཟེར་ན། བརྟགས་པ་མེད་པའི་ཕྱིར་དང་། བརྗོད་པ་མེད་པའི་ཕྱིར་དང་། འཕགས་པའི་མཁྱེན་པ། འཕགས་པའི་གི་མཁྱེན་པ་གི་ཡུལ་ཡིན་པའི་ཕྱིར། རྟགས་གསུམ་པོ་དེ་རེད། རྟགས་ཆོས་དོན་གསུམ་ཧ་གོ་ར། ཤེས་འདོད་ཆོས་ཅན། བསྒྲུབ་བྱའི་ཆོས། རྟགས། དེ་གསུམ་བཀོད་དགོས། དེ་འདྲའི་གསུམ་བཀོད་དགོས། དག་སོགས་གསུམ་ནི་ཉིད་བཞིན་ནོ་ཟེར་ད། དག་པ་གསལ་བ་གཉིས་སུ། དག་པ་གསལ་བ་གཉེན་པོ་ཟེར་གསུངས་ཡོད་རེད་བ། དག་གསལ་གཉེན་པོ་མཆོག་གཉིས་ཀྱི། དེ་ད་ལྟ་གོང་དུ་ཉི་མ་བཞིན་དུ་རེད། དེ་ཉི་མ་ལ་དཔེ་ལེན་ཡ་རེད། རྒྱུ་མཚན་ཟེར་གང་བཀོད་ཡ་ཡོད་མ། རྟགས་དང་བསྒྲུབ་བྱའི་ཆོས་ཟེར་དེ་རྒྱུ་མཚན་ཡོད་མ། ཉི་མ་ལ་དཔེ་བཞག་ནས། ད་ད་ལྟ་བཤད་ཚར་ཡིན་པ། ཉི་མ་གསལ་བ་ཡིན་པ་མིན་པ། ཉི་མ་ཁོ་རང་ལ་དྲི་མ་མེད་པ། དེ་གི་དངོས་པོ་གཞན་འོད་ཟེར་ཐམས་ཅད་ཀྱིས་གསལ་ཐུབ་པ། མུན་པ་དེ་ཡང་གསལ་བ། བཞིན་དུ། ལམ་གྱི་བདེན་པ་དེ་རང་ལ་སྒྲིབ་གཉིས་ཀྱི་དྲི་མ་མ་གོས་པ། ལམ་གྱི་བདེན་པ་དེ་གི་དངོས་པོ་ཐམས་ཅད་མཁྱེན་ཐུབ་པ། གནས་ལུགས་མཁྱེན་ཐུབ་པ། དེ་མ་ཟད་པའི་ལམ་གྱི་བདེན་པ་དེ་གི་སྒྲིབ་གཉིས་ཀྱི་དྲི་མ་སྤང་ཐུབ་པ། འོ་དེ་ཉི་མ་དང་དཔེ་མཚུངས་པ་རེད། དག་སོགས་གསུམ་ནི་ཉིད་བཞིན་ནོ། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་དང་ཞི་བའི་ལམ་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། བྱང་ཆུབ་སེམས་མཆོག་ནི། སངས་རྒྱས་ཙམ་ན་རྒྱུད།